འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བརྙན་འཕྲིན་འདི་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལམ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་གི་བཀའ་ཁྱབ་བཞིན། བཀའ་བརྒྱུད་སྤྱི་འཐུས་ལགས་ཀྱིས་ཡིག་ངག་གཉིས་ཀྱི་ལམ་ནས་སྐུལ་མ་བྱུང་བ་ལྟར་དུ། བོད་ཀྱི་བརྙན་འཕྲིན་གྱི་ནང་ཆོས་ངོ་སྤྲོད་ལས་རིམ་གཉིས་པའི་གི་ཁོངས་སུ་ལ། བོད་ཀྱི་ཆོས་བརྒྱུད་སོ་སོའི་དགེ་འདུན་པའི་བསླབ་པ་སློབ་གཉེར་གནང་ཕྱོགས་བརྒྱུད་རིམ་ངོ་སྤྲོད་དགོས་པའི་གི་ནང་ནས་ཕ་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་དགེ་འདུན་པ་རྣམ་པའི་བསླབ་པ་སློབ་གཉེར་བྱེད་ཕྱོགས་དང་འབྲེལ་བའི་བརྒྱུད་རིམ་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། དེ་ཞུ་བར་བྱེད་པ་ལ། འདིའི་རྒྱབ་ལྗོངས་ཀྱི་ཚུལ་དུ། མ་འོངས་རྣམ་འདྲེན་ལྔ་པ་རྒྱལ་ཚབ་བྱམས་པ་མགོན་པོ་དང་ཨོ་རྒྱན་གྱི་སློབ་དཔོན་གུ་རུ་པདྨ་འབྱུང་གནས། སྒྲ་སྒྱུར་གྱི་རྒྱལ་པོ་མངའ་བདག་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ལ་སོགས་པའི་རྣམ་པར་རོལ་པ་ཡོངས་སུ་གྲགས་པ། བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་གདན་ས་སྔ་བར་ཕྱི་གསུམ་དང་འབྲེལ་བའི་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་པ་ཆགས་ཀྱི་འདུག་ད་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་གདན་ས་སྔ་བར་ཕྱི་གསུམ་ཞུ་བ་དེ་ག་རེ་རེད་ཞུས་པ་ཡིན་ན། གདན་ས་དང་པོ་དེ་ས་སྤྱོད་གསུང་གི་འཁོར་ལོ་འོག་མིན་ཀརྨའི་གདན་ས་རིན་ཆེན་གླིང་། གདན་ས་བར་པ་དེ་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་། གདན་ས་ཐ་མ་དེ་ཕ་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་ཟེར་ནས། ཐོག་མར་རྣམ་པ་ཚོས་ཀྱིས་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་གདན་ས་སྔ་བར་ཕྱི་གསུམ་ཞུས་པ་གི་མཚན་དེ་ཐུགས་ལ་ངེས་པ་གནང་དགོས་ཀྱི་འདུག་ད་དེའི་ནང་ནས་ཐོག་མར་གདན་ས་སྔ་མ་དེ་ནས་ཀརྨ་རིན་ཆེན་གླིང་ཞུ་བ་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ནས་ཕྱི་ལོ་1710་གི་ལོ་ལ་སྐུ་འཁྲུངས་པ། དཔལ་རྒྱལ་བའི་དབང་པོ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ། ཨ་ནི་དགུང་གྲངས་30་ཙམ་ལ་མཉམ་མེད་དྭགས་པོ་ལྷ་རྗེ་ཁུ་དབོན་དང་མཇལ་ནས། མཉམ་མེད་དྭགས་པོ་ལྷ་རྗེ་ཁུ་དབོན་གྱི་མདུན་ནས་ཆོས་དང་གདམས་ངག་མང་དུ་གསན། རྟོགས་པ་རྒྱུད་ལ་འཁྲུངས། དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་གིས་བུ་ཁྱོད་གྲུ་པ་སྐམ་པོ་གངས་ར་ལ་གྱིས། འགྲོ་དོན་དབུས་གཙང་ཁམས་གསུམ་དུ་ཁྱབ་པར་འབྱུང་ཞེས་ལུང་བསྟན་པ་ལྟར་དུ་ལ་ཕལ་ཆེར་དགུང་ལོ་50་རྩ་གྲངས་བཞེས་པའི་སྐབས་སུ་ཨ་ནི་ཁམས་ཀྱི་ཕྱོགས་ལ་ཕེབས། དེ་ནས་སྐམ་པོ་གནས་ནང་དང་སླེ་ཐུ་ཀརྨ་ལ་སོགས་པ་ལ་འགྲོ་དོན་འཕྲིན་ལས་བསྐྱངས་པ་དང་དེ་ནང་བཞིན་གྱི་སྒྲུབ་པ་ཉམས་ལེན་བྱས་ནས་དུས་ཚོད་ཡུན་རིང་པོ་ཅིག་ལ་བཞུགས་གནང་གི་ཡོད་རེད། དེ་ནས་ཕྱི་ལོ་1785་གི་ལོ་ལ་ད་ཆོས་རྗེ་ཀརྨ་པ་དང་པོ་དུས་གསུམ་མཁྱེན་པའི་གི་དེ་ནས་ག་རེ་ཟེར་དགོས་རེད་ད། གདན་ས་གོང་འོག་བར་གསུམ་ཞུ་བའི་གི་ཡ་གྱལ། གདན་ས་བར་པ། ས་སྤྱོད་གསུང་གི་འཁོར་ལོ་འོག་མིན་ཀརྨའི་གདན་ས་དེ་དེ་ནས་ཕྱག་བཏབ་མཛད་བཞག་དེ་ནས་1748་ཀྱི་ལོ་ལ། དེ་ནས་སི་ཏུ་འགྲོ་མགོན་རིན་ཆེན་དེ་དབུས་ཡར་ཀླུང་གི་ཕྱོགས་སུ་ལ་སྐུ་འཁྲུངས་ནས་དེ་ནས་ཐོས་བསམ་སྒོམ་གསུམ་ག་ལ་གང་འཚམ་ཅིག་གནང་ཚར་བའི་རྗེས་སུ་ཨ་ནི་ཁོང་ཡང་ཁམས་ཀྱི་ཕྱོགས་སུ་ལ་ཕེབས། དེ་ནས་དཔལ་རྒྱལ་བའི་དབང་པོ་ཀརྨ་པ་དང་པོ་དུས་གསུམ་མཁྱེན་པའི་གི་སྐུ་མདུན་ནས་དབང་དང་གདམས་ངག་མང་དུ་གསན་ནས་དེ་ནས་ཞལ་སློབ་ཀྱི་ཐུ་བོར་གྱུར། ད་འདི་ཡང་དེ་ནས་ང་ཚོ་མཁས་གྲུབ་གནས་མདོ་ཀརྨ་ཆགས་མེད་ཀྱི་འོག་མིན་ཀརྨའི་གནས་མདོའི་སྙན་གྲགས་ལྷ་ཡི་རྔ་ཆེན་ཞུ་བ་འདིའི་ནང་ནས་གསུངས་པ་ལྟར་དུ་བྱས་པ་ཡིན་ན། རྗེ་དུས་གསུམ་མཁྱེན་པས་འགྲོ་མགོན་རིན་ཆེན་ལ། ཁྱེད་ཀྱི་གདན་ས་འདི་སོང་ལ་དར་རྒྱས་སུ་གྱིས། ཚེ་རབས་ཐམས་ཅད་དུ་ཁོ་བོ་དང་འབྲལ་བ་མེད་ཅིང་། ཁོ་བོའི་འཕྲིན་ལས་ཀྱི་མཐའ་ཡང་ཁྱེད་ཀྱིས་སྐྱོང་དགོས་པ་ཡིན་ཞེས་གསུངས་པ་ལྟར་དུ། དེ་ནས་ཆོས་རྗེ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་དེ་ཕལ་ཆེར་དགུང་ལོ་80་ཙམ་ལ་བཞེས་ཡོང་པའི་སྐབས་སུ། དེ་ནས་དབུས་ཀྱི་ཕྱོགས་སུ་རང་གི་བླ་མ་མཉམ་མེད་དྭགས་པོ་ལྷ་རྗེ་གི་གདན་ས་གསོ་བ་དང་གདན་ས་ལ་འབུལ་བ་བྱེད་ཡ་དང་། དེ་བཞིན་དུ་བླ་མ་ཞང་གི་དེ་ནས་འཁྲུག་པའི་བར་འདུམ་བྱེད་ཡ་དང་། ཞུ་ཚུར་གྱི་བར་དུ་ལ་གདན་ས་གཅིག་བཞེངས་པའི་གི་ཆེད་དུ་དོན་ཆེན་པོ་རྣམ་པ་གསུམ་ལ་དེ་ནས་དབུས་ལ་ཕེབས་དགོས་ཀྱི་ཡོད། ཨ་ནི་སྐབས་དེ་དུས་རང་གི་ད་སློབ་མ་བཀའ་བབས་བུ་ལྔ་ཡི་ཡ་གྱལ་དེ་ནས་འགྲོ་དོན་འཕྲིན་ལས་ཀྱི་བཀའ་བབས་སི་ཏུ་འགྲོ་མགོན་རིན་ཆེན་ལ། དེ་ནས་ད་ནས་བཟུང་སྟེ་ང་གི་བསྟན་པ་དེ་ཁྱེད་རང་གིས་རྒྱུན་བསྐྱང་དགོས་ཀྱི་རེད། དེ་ནང་བཞིན་གྱི་འོག་མིན་ཀརྨའི་གདན་ས་འདི་ཡང་ཁྱེད་རང་གིས་བདག་པོ་རྒྱབ་དགོས་ཀྱི་རེད་ཟེར་ནས། དེ་ནས་བསྟན་འཛིན་དང་། དེ་ནས་གདན་སའི་བདག་པོ་ལ་མངའ་གསོལ་གཟེངས་བསྟོད་དབུགས་དབྱུང་མཛད་པ་ནས་བཟུང་སྟེ། དེ་ནས་ཀྭན་ཏིང་ཏཱ་ཡི་སི་ཏུ་ལེགས་བཤད་སྨྲ་བའི་ཉི་མ་གི་བར་དུ་ལ། དེ་ནས་སི་ཏུ་རིམ་བྱོན་གྱི་གདན་ས་དེ་ས་སྤྱོད་གསུང་གི་འཁོར་ལོ་འོག་མིན་ཀརྨའི་གདན་ས་རིན་ཆེན་གླིང་ཞུ་བ་དེ་ཆགས་པ་རེད། དེ་སྤྱིར་བཏང་གི་ད་སི་ཏུ་སྐུ་ཕྲེང་བརྩི་སྟངས་དེ་ལ། དེ་ནས་སྐུ་ཕྲེང་དང་པོ། ཆོས་རྗེ་ཀརྨ་པ་དང་པོ་དུས་གསུམ་མཁྱེན་པའི་གི་ཞལ་སློབ་སི་ཏུ་འགྲོ་མགོན་རིན་ཆེན་ནས་ད་ལྟ་བར་དུ་བརྩིས་པ་ཡིན་ན། སྐུ་ཕྲེང་16་བརྩི་ཡ་དང་སྐུ་ཕྲེང་ཡང་ན་15་བརྩི་ཡ་གི་ལུགས་འདྲ་བོ་དེ་འདྲ་གཅིག་དང་། དེ་ནས་ ཀིན་ཏིང་ཏཱ་ཡི་སི་ཏུ་ཆོས་ཀྱི་རྒྱལ་མཚན་ལ། དེ་ནས་ཏཱ་མེན་གོང་མ་ཡོངས་ལོ་ཆེན་པོའི་གི་སྤྱི་བོ་ནས་དབང་བསྐུར་བས། ཐམས་ཅད་མཁྱེན་པ་བརྩེ་ལྡན་འཇིག་རྟེན་གྱི་བླ་མ་ཞེས་པའི་མཚན་གྱི་ཆོ་ལོས་མངོན་པར་གཟེངས་སུ་བསྟོད་པ་ནས་བརྩིས་པ་ཡིན་ན། དེ་ནི་ད་ལྟ་གི་བར་དུ་ལ་སྐུ་ཕྲེང་12ཟེར་ནས། དེ་ནི་སྐུ་ཕྲེང་བརྩི་སྟངས་དེ་ལ་ད་བརྩི་སྟངས་འདྲ་བོ་རྣམ་པ་གཉིས་ཡོད་པ་རེད། ད་དེ་འདྲས་བྱས་ནས་ད་གདན་ས་ཀརྨ་དགོན་པའི་གི་བསྟན་པའི་བདག་པོ་གྱུར་ཚར་བ་ནས་བཟུང་སྟེ། དེ་ནི་སི་ཏུ་ན་རིམ་གྱིས་ད་གདན་ས་ཀརྨ་དགོན་པའི་གི་ཞབས་ཏོག་སྒྲུབ་ཚུལ་གྱི་ད་ཅིག་མཚན་གཞི་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ན་ཀིན་ཏིང་ཏཱ་ཡི་སི་ཏུ་སྐུ་ཕྲེང་12སུ་བརྩི་བའི་གི་དེ་ནི་སྐུ་ཕྲེང་དང་པོ། དེ་ནས་སི་ཏུ་ཆོས་ཀྱི་རྒྱལ་མཚན་ཞུ་གི་ཡོད་རེད་བ། ཨ་ནི་ཁོང་གིས་ད་ཀརྨ་པའི་གི་བསྟན་པ་དང་གདན་ས་གཏད་པ་ནང་བཞིན་བྱས་ནས། དེ་ནས་ད་ལྟ་གདན་ས་ཀརྨ་དགོན་པ་ལ་འགྲོ་མགོན་ཁྱུང་ཆེན་ཟེར་ཡ་གི་ལྷ་ཁང་ཆེན་པོ་བཞེངས་ཡ་དང་། དེ་ནང་བཞིན་གྱི་ཀརྨ་ལྷ་སྡིངས་ཀྱི་གནས་སྒོ་ཕྱེ་ཡ་ལ་སོགས་པ། མདོར་ན་གདན་ས་ཀརྨ་དགོན་པའི་གི་བཤད་སྒྲུབ་ལས་གསུམ་གྱི་དེ་ནས་བསྟན་པ་མཐའ་དག་དེ་མི་ཉམས་གོང་འཕེལ་དང་ཉམས་པ་རྒྱུན་འཁྱོངས་མཛད་བཞག་པ་དེ་འདྲ་ཅིག་ཆགས་ཀྱི་འདུག། དེ་ནང་བཞིན་གྱི་དེ་ནས་ཆོས་རྗེ་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་དེ་ནས་རྒྱ་ནག་ལ་ཕེབས་པའི་སྐབས་སུ་ལ་སྟོང་འཁོར་ཁྲི་ཚོ་མང་པོ་ལ་དེ་ནས་ཞབས་ཏོག་ཞུས་པའི་གི་ལོ་རྒྱུས་ཡོད་པ་དང་། དེ་ཙམ་དུ་མ་ཟད་པའི་དེ་ནས་དཔལ་རྒྱལ་བའི་དབང་པོ་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་པའི་སྐབས་སུ། ཨ་ནི་སི་ཏུ་ཆོས་ཀྱི་རྒྱལ་མཚན་རང་ཉིད་ཀྱང་དེའི་གི་ཞབས་གྲས་དང་སློབ་སྟོན་གྱི་ཚུལ་དུ་ཕེབས་པ་ལ་སོགས་པ། མདོར་ན་དེ་ནས་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ད་གདན་ས་ཀརྨ་དགོན་པ་ལ་ནི་ཞབས་ཏོག་ཟླ་མེད་པ་ཅིག་གྲུབ་པར་མཛད་པ་རེད། དེ་ནས་སྐུ་ཕྲེང་12སུ་བརྩིས་པའི་གི་དེ་ནས་སྐུ་ཕྲེང་ལྔ་པ་ཀིན་ཏིང་ཏཱ་ཡི་སི་ཏུ་ཆོས་ཀྱི་རྒྱལ་མཚན་དགེ་ལེགས་དཔལ་བཟང་ལ་མཚོན་པ་ཡིན་ན། ད་དེ་ནས་ཡང་འོག་མིན་ཀརྨའི་གདན་ས་ལ་ཞབས་ཏོག་ཟླ་མེད་པ་ཅིག་མཛད་པ་རེད། ད་ཁོང་གིས་འོག་མིན་ཀརྨའི་གདན་ས་ཙམ་མ་ཡིན་པ། སྐམ་པོ་གངས་ར་དང་ཀརྨ་དགོན་པ་གཉིས་ཀ་ལ་དེ་ནི་ཞབས་ཏོག་ཟླ་མེད་པ་ཅིག་གྲུབ་པར་མཛད་པ་རེད། ད་སྤྱི་བཏང་གི་སྐབས་དེ་དུས་དེ་ནི་གདན་ས་ཀརྨ་དགོན་པ་དེ་ཏོག་ཙམ་ཅིག་མར་ཉམས་རྒུད་ཆགས་པའི་གི་སྐབས་ཅིག་འཁེལ་ཏེ་ཡོད་ས་རེད། དེ་འདྲའི་ཅིག་གི་སྐབས་སུ་ལ་དེ་ནི་སི་ཏུ་ཆོས་ཀྱི་རྒྱལ་མཚན་དགེ་ལེགས་དཔལ་བཟང་ཁོང་འཁྲུངས་ཡོང་དུས་སྐུ་ཆུང་ངུ་གི་དུས་སུ་ནས། ཀརྨ་པ་གུ་བ་དབང་ཕྱུག་རྡོ་རྗེ་གིས་ད་ཁོང་གི་སྐུ་ཚེ་གི་རིང་ལ་དེ་ནི་གདན་ས་ཀརྨ་དགོན་པ་དེ་མར་ཏོག་ཙམ་ཅིག་ཉམས་ཆག་ཕྱིན་སོང་། ད་འགྲོ་མགོན་རིན་ཆེན་སྤྲུལ་པ་ཁྱེད་རེད། དེ་ནི་ཁྱེད་ཀྱིས་ད་དེ་ལ་དོ་སྣང་གནང་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་ཡོང་དུས་ཁོང་སྐུ་ཆུང་ངུ་ཡིན་ན་ཡང་དེ་ནི་ཐུགས་ལ་ངེས་འགྲོ་བ་འདྲ་བོ་ཅིག་གནང་པ་རེད། དེ་གནང་བ་ནས་བཟུང་སྟེ་ཨ་ནི་ཕྱིས་སུ་ད་གདན་ས་ཀརྨ་དགོན་པ་ལ་ཕེབས་ནས། དེ་ནས་གདན་ས་ཀརྨ་དགོན་པ་དེ་ད་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་དཔག་ཏུ་མེད་པ་ཅིག་མཛད། ལྷག་པར་དུ་དེ་ནས་སྒྲུབ་པའི་གི་བསྟན་པ་ལ་ཧ་ཅང་གི་ཞབས་ཏོག་ཟླ་མེད་པ་ཅིག་གྲུབ་ཡོང་དུས། དེ་ནས་ཆོས་རྗེ་ཀརྨ་པ་གུ་བ་དབང་ཕྱུག་རྡོ་རྗེ་ཧ་ཅང་གི་དེ་ནས་ཐུགས་མཉེས་པོ་བྱུང་ནས། དེ་ནས་ད་ལྟ་མཐོང་གྲོལ་དབུ་ཞྭ་གནང་བ་དང་དེ་ནང་བཞིན་གྱི་དེ་ནས་ཐུགས་ཡིད་དབྱེར་མེད་དུ་དེ་ནས་ཞལ་གྱིས་བཞེས། སླར་ཡང་དེ་ནས་ཀརྨ་པའི་གི་བརྒྱུད་འཛིན་དང་གདན་ས་ཀརྨ་དགོན་པའི་གི་བསྟན་པའི་བདག་པོ་ལ་ཡང་བསྐྱར་དེ་ནས་མངའ་གསོལ་གཟེངས་བསྟོད་མཛད་པ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་གཉིས་པ། ཀིན་ཏིང་ཏཱ་ཡི་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་གདན་ས་བར་པ་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་འདི་དེ་ནས་ཀུན་མཁྱེན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཁོང་ཕྱི་ལོ་1700གི་ལོ་ལ་དེ་ནས་སྡེ་དགེ་གི་རྒྱལ་ཁབ་ལ་འཁྲུངས་པ་དང་། དེ་ནས་སྐབས་དེ་དུས་གཅིག་དུས་རབས་16དང་17གྱི་ནང་ལ་སྤྱིར་ཆོས་བརྒྱུད་མང་པོ་གཅིག་ལ་ཆབ་སྲིད་ཀྱི་དོ་ཕོག་ཤུགས་ཆེན་པོ་བྱུང་བ་དང་། ལྷག་པར་དུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་ལ་དེ་ནི་ཆབ་སྲིད་ཀྱི་དོ་ཕོག་ཆེན་པོ་ཞིག་བྱུང་བ་ལ་བརྟེན་ནས། དངོས་གནས་རྗེ་དང་སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དེ་གོང་མ་རིམ་བྱོན་གྱི་གདན་ས་ཀརྨ་དགོན་པ་ལ་ཕེབས་དགོས་པ་ལྟ་བུ་ཅིག་ཡོད་རེད་དེ། ཡིན་ན་ཡང་ཆབ་སྲིད་ཀྱི་རྐྱེན་པས་གནས་སྐབས་གཅིག་གི་རིང་ལ་ནི་གདན་ས་ཀརྨ་དགོན་པ་ལ་ཕེབས་ན་ཕེབས་མ་བདེ་བ་ཅིག་ཡོད་པ་དེ་འདྲའི་གི་ལོ་རྒྱུས་ཡང་ཡོད་པ་རེད། ཡང་ཕྱོགས་གཅིག་ནས་དེ་ནི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གིས་རང་གི་ཡུལ་ལ་འཁྲུངས་པའི་གི་དེ་ནི་སྤྲུལ་པའི་སྐུ་དེ་མེ་ཏོག་ཕོག་པའི་ལྷ་སྐལ་ཡིན་གསུངས་ནས། དེ་ནས་སྐུ་གོང་མ་རིམ་བྱོན་གྱི་གདན་ས་ཀརྨ་དགོན་པ་ལ་མ་གནང་བ་རེད་ཟེར་ནས་ཡང་གསུང་གི་ཡོད་རེད། ད་གང་ལྟར་ཡང་ཕྱི་ནང་གི་འགལ་རྐྱེན་དུ་མ་ལ་བརྟེན་ནས་ད་གནས་སྐབས་གཅིག་གི་རིང་ལ་དེ་ནས་གདན་ས་ཀརྨ་དགོན་པ་ལ་ཡང་ཕེབས་ཐུབ་མི་འདུག། དེ་ནས་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གིས་དེ་ནས་གདན་ས་བཞེངས་ས་གི་ས་གཞི་མཐུན་རྐྱེན་དུ་ཕུལ་བ་དང་སྦྲགས། དེ་ནས་ཕྱི་ལོ་1727གྱི་ལོ་ལ་དེ་ནས་གདན་ས་དཔལ་སྤུངས་དེ་ཕྱག་བཏབ་པར་མཛད་པ་རེད། སྐབས་དེ་དུས་དེ་ནས་སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཀྱིས་ཐེག་གསུམ་མདོ་སྔགས་བསྟན་པའི་དཔལ་ཀུན་སྤུངས་པ། གནས་བཅུ་རིག་པའི་དཔལ་ཀུན་སྤུངས་པ། བཤད་སྒྲུབ་ཤིང་རྟ་བཅོ་བརྒྱད་ཀྱི་དཔལ་ཀུན་སྤུངས་པ། རྟེན་འབྲེལ་དང་དགོས་པ་དུས་ལ་བབ་པར་གཟིགས་ནས་གདན་ས་གི་མཚན་ལ་ཡ་ དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཟེར་ད་དེ་འདྲས་ཀྱི་མཚན་གསོལ་གནང་བ་རེད། དེ་ནས་ད་གདན་ས་བཞེངས་ཚར་བའི་གི་རྗེས་སུ་ད་དེའི་གི་མཛད་སྒོ་དང་རབ་གནས་ཀྱི་སྐབས་སུ་དེ་ནས་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཡབ་སྲས་སྐུ་འཁོར་སྟོད་ཆེན་པོ་ཅིག་དེ་ནས་གདན་ས་དཔལ་སྤུངས་ལ་ཕེབས་ནས། དེ་ནས་སྐབས་དེ་དུས་ད་སྡེ་དགེ་གི་ཆོས་གཞིས་སྡེ་འཁོར་དང་བཅས་པ་མང་པོ་ཅིག་དེ་ནས་སི་ཏུ་པཎ་ཆེན་ལ་ཡར་ཕུལ་ནས། དེ་ནས་སི་ཏུ་པཎ་ཆེན་དེ་སྐབས་དེ་ནས་བཟུང་སྟེ་ད་སྡེ་དགེ་དབུ་བླ་ཁག་ལྔ་ཡི་གི་དེ་ནས་ད་ཡ་གྱལ། དེ་ནས་དབུ་བླ་ཁག་ད་སྤྱི་བཏང་གི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་རང་ཉིད་ཀྱི་རྒྱལ་ས་དང་། དེ་ནས་སྡེ་དགེ་ཆོས་རྒྱལ་གོང་མ་རིམ་བྱོན་དེ་ཚོ་གི་ཆོས་བརྒྱུད་དེ་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་ཡིན་ན་ཡང་ཁོང་གི་དབུ་བླ་ཁག་ལྔ་ཞུ་བ་དེ། དབུ་བླ་ཁག་ལྔ་གི་ནང་ནས་བཞི་དེ་སྔ་འགྱུར་རྙིང་མ་པ་ཆགས་བསྡད་ཡོད་པ་རེད། ད་དེ་གི་ལྔ་པ་དེ་དབུ་བླ་ཁག་ལྔ་ཡི་གི་སྟེང་དུ་ལ་ལྔ་པ་དེ། དེ་ནས་ད་འགྲོ་མགོན་བཀའ་བརྒྱུད་པའི་གི་བརྒྱུད་འཛིན་སི་ཏུ་པཎ་ཆེན་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དེ་ཆགས་པ་རེད། དེ་ནས་སྐབས་དེ་དུས་ད་གཞུང་མཆོད་ཡོན་རྣམ་གཉིས་ཟེར་མཁན་འདི་གི་ཡ་གྱལ་དུ་གྱུར་སོང་བ་རེད། དེ་ནས་ད་སྐབས་དེ་དུས་སི་ཏུ་པཎ་ཆེན་གྱིས་དེ་ནས་གདན་ས་ཀརྨ་དགོན་པའི་ཀམ་ཚང་རང་ལུགས་དང་། དེ་ནང་བཞིན་གྱི་སྔ་འགྱུར་རྙིང་མའི་གི་ཕོ་བྲང་སྣེའུ་གདུང་འཛིན་གྱི་ལུགས། རྒྱལ་བ་ཇོ་ནང་པའི་གི་གདན་ས་རྟག་བརྟན་ཆོས་གླིང་གི་བརྒྱུད་པ་ལ་སོགས་པ། དེ་ནས་ཀམ་ཚང་རང་ལུགས་དང་རིས་མེད་ཀྱི་ཕྱག་རྒྱུན་ལེགས་ཚོགས་མང་པོ་ཅིག་ཕྱོགས་གཅིག་ཏུ་སྤུངས་པ་ལ། དེའི་སྟེང་དུ་དེ་ནས་ཀུན་མཁྱེན་སི་ཏུ་པཎ་ཆེན་ཉིད་ཀྱི་ཐུན་མོང་མ་ཡིན་པའི་དགོངས་པ་ཟབ་མོའི་རྩ་གསུམ་སྒྲུབ་ཆོག་གི་ཕྱག་ལེན་མ་ཚང་བ་མེད་པ། རྒྱལ་བ་དཔལ་སྤུངས་པའི་ལུགས་ཀྱི་མཐོང་བརྒྱུད་ཕྱག་བཞེས་ཀྱི་བཀའ་སྲོལ་གསར་དུ་བཏོད་མཛད་གནང་འདུག། དེ་ནས་སྐུ་གོང་མ་རིམ་བྱོན་གྱི་གདན་ས་ཀརྨ་དགོན་པ་ལ་ཡང་ཀརྨ་སྒར་རིས་དང་ཀརྨ་སྒར་བྲིས་དེ་ཚོ་དེ་ནས་ཅིག་ཉམས་གསོ་རྒྱུན་སྐྱོང་གི་གཞི་དེ་འདྲ་ཡང་བཙུགས་པར་མཛད་ཡོད་པ་འདྲ། དེ་ནས་ད་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དེ་དཔལ་སྤུངས་ཞེས་པའི་གི་མཚན་བཏགས་པ་ནང་བཞིན་མཚན་དང་དོན་མཚུངས་པ། དེ་ནས་རིག་པའི་གནས་བཅུ་ཡོངས་སུ་རྫོགས་པའི་གི་བརྒྱུད་པ་དང་། དེ་ནང་བཞིན་གྱི་རྒྱ་གར་དང་རྒྱ་ནག། བལ་ཡུལ། བོད་གངས་ཅན་ལྗོངས་བཅས་ཀྱི་མཁས་གྲུབ་ཟམ་མ་ཆད་པའི་གི་བརྒྱུད་པ་མཐའ་དག་དེ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་བཙུགས་པ་ཐམས་ཅད་དེ་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་དེ་ནས་གཅིག་ཏུ་འདུས་པར་མཛད་པའི་གི་མཛད་པ་དེ་འདྲ་ཡང་བསྐྱངས་གནང་འདུག། དེ་ནས་སྐབས་དེ་དུས་སྡེ་དགེ་ཆོས་རྒྱལ་ཆེན་པོའི་གི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ད་པོད་113པར་དུ་བཞེངས་པ་རེད། དེའི་སྐབས་སུ་ལ་དེའི་པར་ཤིང་ཡོངས་རྫོགས་ཀྱི་ཞུ་དག་གནང་ཡ་དང་། དེ་ནང་བཞིན་གྱི་སྡེ་དགེ་བཀའ་འགྱུར་ཆེན་པོ་དེའི་གི་ལ་གསར་དུ་ཁ་སྣོན་དགོས་ཡ་དང་། དེ་ནས་སྔོན་མ་ཡོད་བསྡད་པ་དེ་ཚོ་གི་ནང་ལ་ནོར་འཆོལ་བཏང་ནས་ཕར་ཁྲིད་དགོས་ཡ་དང་། མདོར་ན་ཞུ་དག་དང་སྣོན་འཕྲི་ལ་སོགས་པ་ཆ་ཚང་དེ་སི་ཏུ་པཎ་ཆེན་གྱིས་གནང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་སྡེ་དགེ་ཆོས་རྒྱལ་ཆེན་པོའི་གི་བཀའ་དགོངས་བཞིན་དུ་དེ་ནས་དཀར་ཆག་སྡེ་དགེ་བཀའ་འགྱུར་ཆེན་མོའི་གི་དཀར་ཆག་རྒྱས་པ་པོ་ཏི་གཅིག་ཡོད་པ་ལ་ལེའུ་བརྒྱད་ཡོད་པ་ད་དེ་འདྲ་ཅིག་ཡང་བརྩམས་པར་མཛད་པ་རེད། ད་དེའི་གི་དུས་ཚོད་ཀྱི་ཡུན་གྱི་དབང་དུ་བྱས་པ་ཡིན་ན། ཕྱི་ལོ་1729ནས་ཕྱི་ལོ་1720། ག་རེ་ཟེར་དགོས་རེད། ཕྱི་ལོ་1732ཀྱི་བར་དུ་ལ་ཕལ་ཆེར་མི་ལོ་ལྔ་དྲུག་ཟ་མ་ཟིན་དེ་འདྲ་ཅིག་གི་བར་ལ། དེ་ནས་མདོར་ན་སྡེ་དགེ་བཀའ་འགྱུར་ཆེན་མོའི་གི་ཞུ་དག་ཆ་ཚང་དེ་མར་མཐར་ཕྱིན་པར་མཛད་འདུག། དེ་ནས་དེ་ཕྱི་ལོ་1720གི་ལོ་ལ་ད་ཐོག་མར་ཞལ་མཇལ་བ་ནས་བཟུང་སྟེ། དེ་ནས་༸གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་དེ་ནས་གཟིགས་པ་བདག་རྐྱེན་ཆེན་པོའི་གི་སྒོ་ནས་ཆོས་གཏམ་གྱི་གཟིགས་པ་ཟམ་མ་ཆད་པ་དང་། ཐུགས་ཡིད་གཅིག་འདྲེས་སུ་གྱུར་པ་ལ་བརྟེན་ནས། དེ་ནས་བོད་ཁ་བ་གངས་ཅན་ལྗོངས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཏུ་འགྲོ་མགོན་བཀའ་བརྒྱུད་པའི་གི་བསྟན་པ། ཡང་སྒོས་སུ་ཀརྨ་ཀམ་ཚང་གི་བསྟན་པ། དེ་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་སྤྱི་ལ་ཡང་འཛིན་སྐྱོང་སྤེལ་བའི་གི་དེ་ནས་ཅིག་ལེགས་ཚོགས་ཟླ་མེད་པ་ཅིག་ཆགས་པའི་གི་ལོ་རྒྱུས་ཡོད་པ་རེད། དེ་ནང་བཞིན་གྱི་སི་ཏུ་པཎ་ཆེན་ཉིད་ཀྱི་ཞལ་ནས། ཚོན་དང་རི་མོ་ཉམས་རྣམ་འགྱུར། རྒྱ་ནག་མཁས་པའི་ལུགས་བཟང་གི། ཡུལ་དང་ཁང་བཟང་ཆ་ལུགས་སོགས། འཕགས་ཡུལ་མངོན་སུམ་མཐོང་བཞིན་གྱི། སྨན་ཐང་གསར་རྙིང་མཁྱེན་ལུགས་པ། སྦྱངས་པ་བྱིའུ་གར་བྲིས་པའི། རྣམ་དཔྱོད་དེ་ཀུན་འདིར་ལྡན་མོད། ཉམས་འགྱུར་འབུམ་གྱིས་ཁྱད་པར་ཆེ། གསུངས་པ་ནང་བཞིན་གྱི། ཡུལ་བཀོད་ལོ་རྒྱུས་དང་མཐུན་པ། ཐིག་རྩའི་མདོ་རྒྱུད་དང་མཐུན་པ། མཛེས་རིས་དང་རྩི་ཤིང་སྲོག་ཆགས་ལ་སོགས་པ། ཐུན་མོང་མ་ཡིན་པའི་གི་དེ་ནི་ཁྱད་ཆོས་ལྡན་པ། ད་དཔལ་སྤུངས་པའི་དེ་ནི་ལུགས་ཞུ་དགོས་ཀྱི་ན་ཡང་རེད། སི་ཏུ་པཎ་ཆེན་གྱི་དེ་ནི་ཞལ་ཐང་བཟོ་རིག་ཞུ་དགོས་ཀྱི་ན་རེད། མདོར་ན་དེ་ནི་ག་རེ་ཟེར་དགོས་རེད། ད་ཐང་ག་འབྲི་རྩལ་གྱི་དེ་ནི་རིག་གནས་ཁྱད་དུ་འཕགས་པ་ཅིག་ཤུལ་བཞག་མཛད་གནང་བ་དེ་འདྲའི་གི་ལོ་རྒྱུས་ཡོད་པ་རེད་ལ། སི་ཏུ་པཎ་ཆེན་རང་ཉིད་ཀྱི་ཕྱག་གིས་བྲིས་བཞག་པའི་གི་ཐང་ག་མང་པོ་ཅིག་ད་ ད་ལྟ་ཡང་ཨ་ནི་ང་ཚོ་གི་མཇལ་ཐུབ་ཡག་ད་དེ་འདྲའི་གི་ཅིག་བྱུང་བ་རེད་ཞུ་ཡ་ཡིན། དེ་ནས་སྤྱི་བཏང་གི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དེ། དེ་ནས་མི་རིགས་རིས་སུ་མ་མཆིས་པ་དང་ཆོས་ལུགས་རིས་སུ་མ་མཆིས་པའི་གི་དེ་ནས་བསླབ་པ་སློབ་གཉེར་གནང་ཡུལ་གྱི་ད་བསྟི་གནས་ཆེན་པོ་ཅིག་ཆགས་པ་ལ་བརྟེན་ནས། ད་དེའི་ནང་ལ་དེ་ནས་མི་རིགས་རྣམ་པ་སྣ་ཚོགས་དང་། དེ་ནང་བཞིན་གྱི་ས་དགེ་བཀའ་རྙིང་བོན་དང་བཅས་པའི་གི་དེ་ནས་ཆོས་ལུགས་རིས་སུ་མ་མཆིས་པའི་གི་བསླབ་པ་སློབ་གཉེར་མང་པོ་ཅིག་སྔ་ཕྱི་རིམ་པར་གྱི་ཚུལ་དུ་ལ། དེ་ནས་གདན་ས་དཔལ་སྤུངས་ལ་སློབ་གཉེར་བྱེད་པ་དང་ཉམས་ལེན་གནང་ག་ལ་ཕེབས་ཀྱི་ཡོད་རེད། ད་དེའི་གི་ནང་ནས་ད་སྤྱི་བཏང་གི་གདམས་ངག་གིས་བསྐྱངས་པའི་སློབ་ཚོགས་དང་། རིག་གནས་ཀྱིས་བསྐྱངས་པའི་སློབ་ཚོགས་ཟེར་ན། ད་ངས་སྐབས་སུ་བབ་པ་ལ་དེ་འདྲའི་འདྲ་ཅིག་ངས་ཞུ་གི་ཡིན། སྤྱི་བཏང་གི་ད་རིག་གནས་ཀྱིས་བསྐྱངས་པའི་སློབ་ཚོགས་ཡིན་ན་དེ་ལ་གདམས་ངག་གིས་བསྐྱངས་པ་ཡང་ཡིན་བསྡད་ཀྱི་ཡོད་རེད། གདམས་ངག་གིས་བསྐྱངས་པ་ཡིན་ན་དེ་ཡང་སློབ་ཚོགས་ཀྱིས་བསྐྱངས་པ་ཡང་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རྣམ་པ་ཚོ་གོ་བདེ་བའི་གི་ཆེད་དུ་ལ། གདམས་ངག་གིས་བསྐྱངས་པའི་སློབ་ཚོགས་དང་རིག་གནས་ཀྱིས་བསྐྱངས་པའི་སློབ་ཚོགས་ཟེར་ནས་དུམ་བུ་འདྲ་བོ་རྣམ་པ་གཉིས་བྱས་ནས་ཞུ་གི་ཡིན། དེའི་ནང་ནས་ད་ཐོག་མར་གདམས་ངག་གིས་བསྐྱངས་པའི་སློབ་ཚོགས་ཀྱི་དབང་དུ་བྱས་པ་ཡིན་ན། ད་དེ་མང་པོ་ཅིག་ཡོད་པའི་ནང་ནས་ད་འགའ་ཤས་ཅིག་གི་མཚན་སྨོས་པ་ཡིན་ན། དཔལ་རྒྱལ་བའི་དབང་པོ་ཀརྨ་པ་13པ་བདུད་འདུལ་རྡོ་རྗེ་དང་། དེ་ནས་ཞྭ་དམར་10པ་ཆོས་གྲུབ་རྒྱ་མཚོ། དེ་ནས་དེ་ནང་བཞིན་གྱི་ད་སྐབས་དེ་དུས་བཞུགས་པའི་གི་ཀམ་ཚང་རྒྱལ་བ་ཡབ་སྲས་ཆ་ཚང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་མདོ་ཁམས་པ་ཞེས་པ་དེ་ནས་བསྟན་འཛིན་ཆོས་ཀྱི་ཉི་མ། ཀཿཐོག་ཞིང་སྐྱོང་ཆོས་ཀྱི་རྡོ་རྗེ། དཔལ་ཡུལ་པདྨ་ནོར་བུ། འབྲུག་ཡོངས་འཛིན་ཀརྨ་ཐུབ་བསྟན་ངག་དབང་། འཛི་སྒར་རིག་འཛིན་རྡོ་རྗེ་དྲག་པོ། འབྲི་གུང་ཆེ་ཚང་དང་ཆུང་ཚང་སྐུ་ཕྲེང་གོང་འོག་དེ་ནས་ཀོང་པོ་བམ་སྟེང་སྤྲུལ་སྐུ། ལྷོ་འབྲུག་གི་མཁན་པོ་གོང་འོག་བལ་པོའི་པཎྜི་ཏ་རཏྣ་མུ་ནི། རྒྱ་གར་གྱི་ཨ་ཙརྱ་དྷ་པ་ར་དྷ་པ་ནི་ཞུ་བ་གཅིག་དང་། བཱ་ལ་གིརྟི་ཞུ་བ་གཅིག་དེ་ནས་རྒྱ་ནག་གི་ཀན་ཐ་ཡེ། དེ་ནས་ལ་དྭགས་ཀྱི་རྒྱལ་སྲས། སོག་པོའི་རྒྱལ་པོ་བསོད་ནམས་དབང་ཡབ་སྲས་དང་སོག་རྒྱལ་བསྟན་འཛིན་དབང་། དེ་ནས་ཕན་ཚུན་བླ་སློབ་ཏུ་གྱུར་བསྡད་པ་ལ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་དང་། རྒྱལ་བ་འབྲུག་ཆེན་བཀའ་བརྒྱུད་འཕྲིན་ལས་ཤིང་རྟ་ལ་སོགས་པའི་གི་ད་དམ་གཙང་གི་བརྒྱུད་འཛིན་མང་པོ་ཅིག་ཕེབས་ཡོད་པ་རེད། ད་རྣམ་པ་ཚོས་ཀྱི་དེ་ནས་སི་ཏུ་པཎ་ཆེན་གྱི་ད་གདམས་ངག་གིས་བསྐྱངས་པའི་སློབ་ཚོགས་དང་རིག་གནས་ཀྱིས་བསྐྱངས་པའི་སློབ་ཚོགས་དེ་ཚོ་མཁྱེན་འདོད་ཀྱི་ཡོད་ན། དེ་ནས་སི་ཏུ་པཎ་ཆེན་གྱི་རང་རྣམ་དྲིལ་བསྒྲགས་ཤེལ་གྱི་མེ་ལོང་ཞུ་བ་དེ། དེ་ནས་སི་ཏུ་པཎ་ཆེན་གྱི་གསུང་འབུམ་པོད་མཐའ་མ་ཆ་ཚང་དེ་རང་རྣམ་ཆགས་བསྡད་ཡོད་རེད། དེ་ནས་ད་དེ་སི་ཏུ་པཎ་ཆེན་མྱ་ངན་ལས་འདས་ཚར་བའི་གི་རྗེས་སུ་རང་གི་ཞལ་སློབ་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱིས་ཞུ་དག་དང་ཕྱོགས་སྒྲིག་གནང་བཞག་པ། ད་དེ་ལ་རང་རྣམ་དྲིལ་བསྒྲགས་ཤེལ་གྱི་མེ་ལོང་ཞུ་གི་ཡོད་རེད། དེའི་གི་མཇུག་ལ་སི་ཏུ་པཎ་ཆེན་གྱི་བླ་མའི་རྣམ་གྲངས་དང་སི་ཏུ་པཎ་ཆེན་གྱི་སློབ་མའི་རྣམ་གྲངས་ཆ་ཚང་ཞིག་ཡོད་པ་ཡིན་དུས། རྣམ་པ་ཚོ་མཁྱེན་འདོད་ཀྱི་ཡོད་ན་དེ་ལ་གཟིགས་རོགས་གནང་ཟེར་ཞུ་ཡ་གཅིག་དང་། དེ་ནང་བཞིན་གྱི་སི་ཏུ་པཎ་ཆེན་དང་། ད་སི་ཏུ་པཎ་ཆེན་གྱི་ཐོག་མར་ད་རྩོམ་སྒྲིག་གནང་བཞག་པ་དང་། རྗེས་སུ་དེ་ལ་འབེ་ལོ་ཚེ་དབང་ཀུན་ཁྱབ་ཀྱིས་ཁ་སྐོང་གནང་བཞག་པའི་གི་ཀམ་ཚང་བཀའ་བརྒྱུད་ཀྱི་རྣམ་ཐར་རབ་འབྱམས་ཟླ་བ་ནོར་བུ་ཆུ་ཤེལ་གྱི་ཕྲེང་བ་ཞུ་བ་གཅིག་ཡོད་པ་རེད། ད་དེའི་གི་ནང་ལ་ཡང་དེའི་གི་མཇུག་ལ་ཡང་དེ་ནི་སི་ཏུ་པཎ་ཆེན་གྱི་སློབ་ཚོགས་ཆ་ཚང་གི་མཚན་ཡོད་པ་རེད། དེ་ནི་རྣམ་པ་ཚོས་ཀྱིས་མཁྱེན་འདོད་ཀྱི་ཡོད་ན་དེ་ཚོ་ལ་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ཕྱི་ལོ་1755གི་ལོ་ལ། 54གི་ལོ་ལ་རེད་ཤག་ཕྱི་ལོ་1754གི་ལོ་ལ་ཡང་བསྐྱར་དེ་ནས་སི་ཏུ་པཎ་ཆེན་གྱིས་དཔལ་སྤུངས་ལྔ་རིག་སློབ་གླིང་ཞེས་པ་ཅིག་བཙུགས་པར་མཛད་པ་རེད། ད་དེའི་གི་ནང་ལ་ཡང་དེ་ནས་གོང་དུ་ཞུས་པ་ནང་བཞིན་མི་རིགས་དང་ཆོས་ལུགས་དབྱེ་བ་མེད་པའི་གི་ད་སློབ་གཉེར་དཔག་ཏུ་མེད་པ་ཅིག་བསླབ་པ་སློབ་གཉེར་དོན་དུ་གཉེར་ནས། དེ་ནས་སྔ་ཕྱི་རིམ་བརྒྱུད་ཀྱི་ཚུལ་དུ་ལ་ཕེབས་ནས། དེ་ནས་ཡུན་རིང་པོ་ལ་བསླབ་པ་སློབ་གཉེར་གནང་ཡོད་པ་རེད། ད་དེ་འདྲའི་བསླབ་པ་སློབ་གཉེར་གནང་བ་ལ་བརྟེན་ནས་ད་དེ་འདྲའི་མར་ཐོན་ཡོང་མཁན་གྱི་དེ་ནས་མཁས་པ་འགའ་ཤས་ཅིག་གི་མཚན་ཞུས་པ་ཡིན་ན། ད་སྤྱི་བཏང་གི་མཁས་པ་དཔག་ཏུ་མེད་པ་ཅིག་ཡོད་པ་རེད་དེ། དེའི་ནང་ནས་འབུར་དུ་ཐོན་པ་དང་ཡོངས་སུ་གྲགས་པའི་གི་མཁས་པ་འགའ་ཤས་ཅིག་གི་མཚན་མར་འདུག་ཞུ་གི་ཡིན། ད་དེའི་ནང་ནས་ཐོག་མར་དེ་སུ་རེད་ཞུས་པ་ཡིན་ན། དེ་ནས་དབོན་ཀརྨ་ངེས་ལེགས་ཞུ་བ་དེ་རེད། དབོན་ཀརྨ་ངེས་ལེགས་ཞུ་བ་དེ་སུ་རེད་ཞུས་པ་ཡིན་ན། སི་ཏུ་པཎ་ཆེན་ལ་རང་ཉིད་ཀྱི་ད་ག་རེ་ཟེར། རང་ཉིད་ལས་དགུང་ལོ་གཞོན་པའི་གི་སྐུ་མཆེད་གསུམ་ཐམ་པ་ཡོད་རེད་བ། དེ་སྐུ་མཆེད་གསུམ་ཆ་དེ་གདན་ས་དཔལ་སྤུངས་རང་གི་གྲྭ་པ་ཆགས་བསྡད་ཡོད་རེད། དེའི་ནང་ནས་དེ་ནས་ད་སི་ཏུ་པཎ་ཆེན་གྱི་སྐུ་མདུན་ནས་ཡང་བསླབ་པ་སློབ་གཉེར་གནང་ནས་མཁས་པ་བྱུང་གསུངས་པའི་གི་དེ་ནས་དབོན་ཀརྨ་ངེས་ལེགས་ཞུ་བ་ཁོང་དེ་ནས་སྤྱི་བཏང་གི་རིག་པའི་གནས་ཐམས་ཅད་ལ་མཁས་པ་རེད་དེ། དེའི་ནང་ནས་ཡང་དམིགས་བསལ་གྱི་དེ་ནས་གསོ་བ་རིག་པ་ལ་ཧ་ཅང་གི་མཁས་པ་ཆེན་པོ་རེད། ད་ཁོང་གིས་མཛད་བཞག་པའི་གི་ད་སྨན་བཏུས་ཨེ་ཝཾ་པོད་གཉིས་ཟེར་ནས་པོ་ཏི་ཆེན་པོ་གཉིས་ད་ལྟ་བཞུགས་བསྡད་ཡོད་པ་རེད། ད་དེ་སྨན་བསྡུ་སྦྱོར་བྱེད་ཡ་དང་སྨན་ངོས་འཛིན་བྱེད་ཡ་དང་། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། དེ་འདྲའི་ལ་ཡ་མེད་དུ་མི་རུང་བའི་ད་བསྟན་བཅོས་ཆེན་པོ་ཅིག་རེད་ཟེར་ནས། ད་ལྟ་གི་ང་རང་ཚོ་གཞིས་བྱེས་བོད་མི་གི་ད་གསོ་བ་རིག་པའི་གི་བསྟི་གནས་མང་པོ་ཅིག་གིས་ད་དེ་ག་རེ་ཟེར་དགོས་རེད། དེ་ལ་ཡང་བེད་སྤྱོད་བཏང་དང་བཏང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ད་གཅིག་སུ་རེད་ཞུས་པ་ཡིན་ན། སློབ་མ་གཅིག་དེ་གྲྭ་རམས་པ་ཀུན་དགའ་སངས་རྒྱས་ཞུ་བ་གཅིག་ཡོད་པ་རེད། གྲྭ་རམས་པ་ཀུན་དགའ་སངས་རྒྱས་ཞུ་བ་དེ་དེ་ནས་སྒོ་མང་པཎ་ཆེན་འཇམ་དབྱངས་བཞད་པའི་གི་ཡོངས་འཛིན་དང་བླ་བྲང་བཀྲ་ཤིས་འཁྱིལ་གྱི་ཆོས་སྡེ་ལ་དེ་ནས་རིག་གནས་འཆད་སྤེལ་མཛད་མཁན་གཅིག་ཆགས་བསྡད་ཡོད་པ་རེད། ད་དེ་སྐབས་དེ་དུས་སི་ཏུ་པཎ་ཆེན་དེ་ཧ་ཅང་གི་རིག་པའི་གནས་ལྔ་ལ་མཁས་པ་ཆེན་པོ་ཡིན་པ་དང་། གདན་ས་དཔལ་སྤུངས་དེ་ཆོས་དང་རིག་གནས་ཀྱི་བསྟི་གནས་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས། དེ་འདྲ་ཨ་མདོ་འཇམ་དབྱངས་བཞད་པ་ཀུན་མཁྱེན་འཇིགས་མེད་དབང་པོ་ཞུ་བ་དེ་ཕལ་ཆེར་སྐུ་ཕྲེང་གཉིས་པ་ཡིན་པ་ཡོད། ཁོང་གིས་དེ་ནས་སི་ཏུ་པཎ་ཆེན་ལ་ཡ་ཕྱག་བྲིས་གནང་ནས་ད་གདན་ས་བླ་བྲང་བཀྲ་ཤིས་འཁྱིལ་ལ་ཡ་རིག་གནས་ཀྱི་དགེ་རྒན་ཅིག་བཏང་རོགས་གནང་ཞུས་ཡོང་དུས། ཨ་ནི་གྲྭ་རམས་པ་ཀུན་དགའ་སངས་རྒྱས་དེ་བཏང་། དེ་ནས་གྲྭ་རམས་པ་ཀུན་དགའ་སངས་རྒྱས་ཀྱི་མཉམ་དུ་ལ་སི་ཏུ་པཎ་ཆེན་རང་ཉིད་ཀྱིས་བརྩམས་བཞག་པའི་གི་སྒྲ་རིག་པ་དང་མངོན་བརྗོད་དང་སྡེབ་སྦྱོར་དང་ད་ག་ནང་བཞིན་གྱི་བརྡ་སྤྲོད་ཀྱི་གཞུང་ལུགས་དེ་ཚོ་ཚང་མ་ཡང་ཁོང་ལ་ཡ་ལེགས་སྐྱེས་ཕུལ། ད་དེ་འདྲའི་བྱས་ནས་ཕྱིས་སུ་དེ་ནས་ཨ་མདོ་འཇམ་དབྱངས་བཞད་པ་ཀུན་མཁྱེན་འཇིགས་མེད་དབང་པོ་གིས་སི་ཏུ་པཎ་ཆེན་ལ་དེ་ནས་ཅིག་སྙན་ངག་གི་ལམ་ནས་ཚུར་ག་རེ་ཟེར་དགོས་རེད། ཡིག་ལན་གནང་བཞག་པ་ད་དེ་འདྲའི་ཨ་མདོ་འཇམ་དབྱངས་བཞད་པའི་གི་གསུང་འབུམ་གྱི་ནང་ནས་མཇལ་རྒྱུ་ཡོད་པ་དེ་འདྲ་ཆགས་བསྡད་ཡོད་པ་རེད། དེ་ནས་གཅིག་དེ་སུ་རེད་ཞུས་པ་ཡིན་ན། ཁོ་རང་སྤྱིར་བཏང་འབྲུག་པ་བཀའ་བརྒྱུད་རེད། དེ་ནས་ད་ལྟ་ང་རང་ཚོ་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་གི་ཕལ་ཆེར་ཞབས་ཕྱི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་དེ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་བསླབ་པ་སློབ་གཉེར་གྱི་ཆེད་དུ་ལ་ཕལ་ཆེར་ཐེངས་གསུམ་ཐམ་པ་འདྲ་བོ་ཅིག་ཕེབས་ནས། ཐེངས་རེ་ལ་ཡང་ལོ་མང་པོ་ལ་སློབ་གཉེར་གནང་ནས་བཞུགས་ཀྱི་འདུག་བ། དེ་འདྲའི་གི་སྐབས་སུ་གྲྭ་རམས་པ་སངས་རྒྱས་མཆོག་གྲུབ་དེའང་དེ་ནས་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་དང་མཉམ་དུ་ལ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དུ་སི་ཏུ་པཎ་ཆེན་གྱི་སྐུ་མདུན་ནས་ད་རིག་པའི་གནས་མཐའ་དག་ལ་སློབ་སྦྱོང་གནང་། ལྷག་པར་དུ་དེ་ནས་སྒྲ་རིག་པ་ལ་ཧ་ཅང་གི་དེ་ནས་མཁས་པ་ཆེན་པོ་ཆགས་ནས། ཕྱིས་སུ་ད་ལྟ་དབུས་ཀྱི་ཕྱོགས་ལ་གཞུང་ས་དགའ་ལྡན་ཕོ་བྲང་གཞུང་མཆོད་ཡོན་དང་། དེ་ནས་ཆབ་མདོ་ཞི་བ་ལྷ་ཡི་གི་ད་སློབ་དཔོན་དུ་བཀུར་སོང་བ། དེ་ཡང་སི་ཏུ་པཎ་ཆེན་གྱི་སློབ་མ་གྲྭ་རམས་པ་ཟེར་ནས་མིང་སྣ་དང་བཅས་ཏེ་དེ་ནས་བདག་པོ་བརྒྱབ་སོང་བ་རེད་ཟེར་ནས་དེ་འདྲའི་གི་ལོ་རྒྱུས་ཡོད་པ་ཅིག་ཆགས་བསྡད་ཡོད། དེ་ནས་སི་ཏུ་པཎ་ཆེན་གྱི་ད་གསུང་རྩོམ་ཀམ་ཚང་བཀའ་བརྒྱུད་ཀྱི་རྣམ་ཐར་ཟླ་བ་ནོར་བུ་ཆུ་ཤེལ་གྱི་ཕྲེང་བ་དང་། སི་ཏུ་པཎ་ཆེན་གྱི་རང་རྣམ་དྲི་བྲལ་ཤེལ་གྱི་མེ་ལོང་ལ་སོགས་པ་འདི་ཚོ་བྲིས་ཁ་སྐོང་མཛད་མཁན་དང་། དེ་ནང་བཞིན་གྱི་དེ་ནས་རང་ཉིད་ཀྱང་དེ་ནས་ག་རེ་ཟེར། བེ་ལུ་སྒྲ་གཞུང་ཆེན་པོ་ཟེར་ནས་ད་སྒྲ་ཡི་བསྟན་བཅོས་ཆེན་པོ་ཅིག་ཡང་ཡོད་པ་རེད། ད་དེ་གཙོ་བོ་དེ་སི་ཏུ་པཎ་ཆེན་གྱི་ཞལ་རྒྱུན་སྒྲ་ཡི་བསྟན་བཅོས་ཆེན་པོ་གཅིག་ཕྱོགས་སྒྲིག་གནང་ཡོད་པ་རེད། དེ་འདྲའི་གནང་མཁན་དེ་ལ་བེ་ལོ་ཚེ་དབང་ཀུན་ཁྱབ་ཞུས་ནས། ཁོ་རང་སྤྱིར་བཏང་མི་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། མི་རྩ་གི་དབང་དུ་བྱས་པ་ཡིན་ན་ཟུར་མང་ནས་ཡིན་པ་དང་། ཐོག་མར་ཟུར་མང་དགོན་པའི་གི་གྲྭ་པ་ཡིན་པ། ཕྱིས་སུ་སི་ཏུ་པཎ་ཆེན་གྱི་ཞལ་སློབ་གྱུར་ནས་སྤྱིར་རིག་པའི་གནས་ལྔ་ལ་མཁས་པ་དང་། ལྷག་པར་དུ་སྒྲ་རིག་པ་ལ་ཧ་ཅང་གི་མཁྱེན་པ་རྒྱས་པ་གཅིག་བྱུང་བ་རེད། དེ་ནས་ད་གཞོན་ནུ་ཟླ་མེད་ཀྱི་རྟོགས་བརྗོད་དང་མི་དབང་རྟོགས་བརྗོད་ལ་སོགས་པ་མཛད་མཁན། དེ་ནས་སི་ཏུ་པཎ་ཆེན་ལ་ཡ་སུམ་རྟགས་འགྲེལ་ཆེན་མུ་ཏིག་ཕྲེང་མཛེས་དེ་བརྩམས་རོགས་གནང་ཟེར་ནས་སྐུལ་མ་ཞུ་མཁན་ཞབས་དྲུང་གདོང་དཀར་བ་ཚེ་རིང་དབང་རྒྱལ་དེ་ད་རྣམ་པ་ཚོ་ཕལ་ཆེར་ཚང་མས་གི་དགོངས་ཀྱི་རེད། ད་དེ་གཞུང་དགའ་ལྡན་ཕོ་བྲང་གི་བཀའ་ཡི་མདུན་ན་འདོན་ཆགས་བསྡད་ཡོད་པ་རེད། དེ་ནས་སི་ཏུ་པཎ་ཆེན་གྱི་ཞལ་རྒྱུན་གཙོར་བསྡུས་ཀྱི་སྒོ་ནས་སྙན་འགྲེལ་དབྱངས་ཅན་ངག་གི་རོལ་མཚོ་མཛད་མཁན་དེ་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ། ཁོང་ཡང་འབྲུག་པ་བཀའ་བརྒྱུད་ཡིན་པ། དེ་ནས་སི་ཏུ་པཎ་ཆེན་གྱི་སྐུ་མདུན་ལ་གདན་ས་དཔལ་སྤུངས་རང་ལ་ཡོང་ནས་ལོ་མང་པོ་ལ་བསླབ་པ་སློབ་གཉེར་གནང་། ཨ་ནི་ཕྱིས་སུ་སྤྱིར་ཆོས་དང་རིག་གནས་མཐའ་དག་ལ་མཁས་པ་ཆགས། ལྷག་པར་དུ་དེ་ནས་ད་ག་རེ་ཟེར་དགོས་རེད། སྙན་ངག་གི་ཐོག་ལ་ཧ་ཅང་གི་མཁྱེན་པ་རྒྱས་པ་གཅིག་ཆགས་བསྡད་ཡོད་པ་རེད། དེ་ནས་སི་ཏུ་པཎ་ཆེན་གྱི་རྣམ་ཐར་ཚིགས་བཅད་མ་འབྲི་མཁན་གྱི་ད་ལྟ་སྡེ་དགེ་དྲུང་ཡིག་གུ་རུ་འཕེལ་ཞུ་བ་ཅིག་ཡོད་པ་རེད། ད་ཁོ་རང་ཆོས་བརྒྱུད་ག་རེ་ཡིན་ཧ་གོ་མ་སོང་། མདོར་ན་སྡེ་དགེ་ཆོས་རྒྱལ་ཆེན་པོའི་གི་དྲུང་ཡིག་དང་སྡེ་དགེ་ཆོས་རྒྱལ་ཆེན་པོའི་གི་སྨན་པ་གཅིག་ལྕོགས་ཡིན་བསྡད་པ། ཁོ་རང་གི་མཚན་ལ་གུ་རུ་འཕེལ་ཞུ་གི་འདུག་ཁོང་གིས་སི་ཏུ་པཎ་ཆེན་གྱི་རང་རྣམ་དྲི་བྲལ་ཤེལ་གྱི་མེ་ལོང་གཞི་ལ་བཞག་པའི་གི་ཐོག་ནས་སི་ཏུ་པཎ་ཆེན་གྱི་རྣམ་ཐར་ཚིགས་བཅད་མ་ཅིག་བྲིས་མཛད་ཡོད་པ་རེད། དེ་མཛད་མཁན་དེ་ལ་དྲུང་ཡིག་གུ་རུ་འཕེལ་ཞུ་གི་འདུག་དེ་ནང་བཞིན་གྱི་ད་ང་ཚོ་ཡོངས་སུ་གྲགས་པའི་གི་མགུ་ཏྲི་ཆོས་འབྱུང་ཟེར་ནས་གཅིག་ཡོད་པ། ད་དེ་ཕལ་ཆེར་ཁོང་ཆོས་བརྒྱུད་དེ་སྔ་འགྱུར་རྙིང་མ་པ་ཆགས་བསྡད་ཡོད་པ་རེད། དེ་ཁོང་མགུ་ཏྲི་ཆོས་འབྱུང་མཛད་མཁན་དེ་ལ་ད་མཁས་པ་གུ་རུ་བཀྲ་ཤིས་ཟེར་གྱི་འདུག་ད་དེ་ལ་སོགས་པའི་གི་དེ་ནས་ཕྱོགས་དང་རིས་སུ་མ་མཆིས་པའི་གི་མཁས་གྲུབ་དཔག་ཏུ་མེད་པ་ཅིག་ད་གདན་ས་དཔལ་སྤུངས་ནས་དེ་ནས་འཚར་ལོངས་བྱུང་བ་དང་། གདན་ས་དཔལ་སྤུངས་ཀྱི་ལྔ་རིག་སློབ་གླིང་ནས་ཐོན་པའི་གི་ད་མཁས་པ་མང་པོ་ཅིག་བྱུང་བསྡད་ཡོད་པ་རེད་ཟེར་ནས་ཞུ་ཡ་ཡིན། ད་ད་ཅི་གོང་དུ་ཞུས་པ་ནང་བཞིན་ད་སི་ཏུ་པཎ་ཆེན་གྱི་རིག་གནས་ཀྱིས་བསྐྱངས་པའི་སློབ་ཚོགས་ད་ལྟ་ངས་གོང་དུ་ཞུས་པའི་གི་གོང་དུ་ཞུས་པ་དེ་ཙམ་མ་ཡིན་པའི་གི་ཁོ་རང་བཟོ་དང་གསོ་བ། སྒྲ་དང་ཚད་མ། ནང་དོན་རིག་པ། དེ་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཡིག་གཟུགས་དང་བཅས་པ་དེ་འདྲའི་གི་ཐོག་ལ་མཁས་པ་དེ་ནས་ཚན་པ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 ་བྱས་ནས་སློབ་ཚོགས་ཆ་ཚང་དེ། ཆ་ཚང་གི་མཚན་དེ་ད་ནང་རང་རྣམ་དྲི་བྲལ་ཤེལ་གྱི་མེ་ལོང་དང་། ཀམ་ཚང་བཀའ་བརྒྱུད་ཀྱི་རྣམ་ཐར་རབ་འབྱམས་ཟླ་བ་ནོར་བུ་ཆུ་ཤེལ་གྱི་ཕྲེང་བ་གཉིས་ཀ་གི་མཇུག་ལ་ཡོད་པ་རེད། དེ་ནས་ཀམ་ཚང་བཀའ་བརྒྱུད་ཀྱི་རྣམ་ཐར་རབ་འབྱམས་ཟླ་བ་ནོར་བུ་ཆུ་ཤེལ་གྱི་ཕྲེང་བ་ཞུས་པ་དེ་སི་ཏུ་པཎ་ཆེན་གྱི་གསུང་འབུམ། དེ་ནས་པོད་14་ཡོད་པའི་ནང་ནས་ད་དང་ན་འདི་གཉིས་ཆགས་བསྡད་ཡོད། རྣམ་པ་ཚོ་གཟིགས་འདོད་ཀྱི་ཡོད་ན་དེའི་ནང་ནས་གཟིགས་ནས་མཁྱེན་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ཕྱི་ལོ་1774་གི་ལོ་ལ་སྐུ་འཁྲུངས་པ་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་པདྨ་ཉིན་བྱེད་དབང་པོ། ད་དེ་སྐུ་ཕྲེང་12་སུ་བརྩི་བའི་གི་ད་སྐུ་ཕྲེང་དགུ་པ་རེད། ཨ་ནི་ཁོང་གིས་དེ་ནས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ངོས་འཛིན་གནང་བ་དང་། དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་ནས་གསོ་སྐྱོང་གནང་བ་རེད། དེ་ནང་བཞིན་གྱི་དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ད་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་ཉམས་བཞེས་ཀྱི་བཀའ་སྲོལ་ཐོག་མར་ཕྱེ་མཁན་དེ་ཡང་ཁོང་ཆགས་བསྡད་ཡོད་པ་རེད། དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ད་སྒྲུབ་སྡེ་གོང་འོག་བར་གསུམ་ཞེས་གསར་དུ་བཙུགས་པ་དེ་ཡང་ཁོང་གི་སྐུ་དུས་སུ་བྱུང་བ་རེད། ད་སྒྲུབ་སྡེ་གོང་འོག་བར་གསུམ་ཞུ་ཡ་དེ། སྒྲུབ་སྡེ་གོང་མ་དེ་དཔལ་ལྡན་ཤངས་པའི་གསེར་ཆོས་ཉམས་ལེན་བྱེད་ས་ནི་གུ་སྒྲུབ་སྡེ་དང་། སྒྲུབ་སྡེ་འོག་མ་དེ་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་ས་ནཱ་རོ་སྒྲུབ་སྡེ། དེ་ནས་སྒྲུབ་སྡེ་བར་པ་དེ་ལ་ད་ཀླུ་ལྡིང་སྒྲུབ་ཁང་ཡང་ན་ཀུན་རིག་སྒྲུབ་ཁང་ཞུ་གི་ཡོད་རེད། མདོར་ན་སྒྲུབ་སྡེ་རྣམ་པ་གསུམ་ཆ་དེ་ཁོང་གི་སྐབས་སུ་གསར་འཛུགས་མཛད་པ་རེད། དེ་བཞིན་དུ་དེ་ནས་དཔལ་སྤུངས་པར་ཁང་དམ་ཆོས་བང་མཛོད་ཞུ་བ་དེ་ཡང་ད་ཕྱི་ཡི་འཛུགས་སྐྲུན་དང་ནང་གི་གསུང་རབ་པར་ཤིང་མང་པོ་ཅིག་ད་དེ་དུས་དེ་ནས་བཀོད་པར་མཛད་འདུག་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་དཔལ་ལྡན་མཆོག་གྱུར་གླིང་པ། ཀོང་སྤྲུལ་བློ་གྲོས་མཐའ་ཡས་དེ་ད་མཁྱེན་ཀོང་མཆོག་གསུམ་ཟེར་ནས་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་གསུམ་པོ་འདི་གི་དེ་ནས་མཛད་འཕྲིན་རྒྱས་ཡག་གི་བདག་རྐྱེན་འདྲ་བོ་དེའང་དེ་ནས་སི་ཏུ་པདྨ་ཉིན་བྱེད་དབང་པོ་གིས་གནང་ཡོད་པ་རེད། དེ་ནང་བཞིན་གྱི་དེ་ནས་ད་ལྟ་སི་ཏུ་པཎ་ཆེན་གྱིས་སྲོལ་བཏོད་པའི་གི་དེ་ནས་དཔལ་ལུགས་མཐོང་རྒྱུན་ཆོ་ག་ཕྱག་ལེན་གྱི་ད་ལག་དེབ་ཞུ་དགོས་དགོས་ན་ཡང་རེད། ཡང་ན་རིག་གཟིགས་ཞུ་དགོས་དགོས་ན་ཡང་རེད། ཡང་ན་ཟིན་བྲིས་ཞུ་དགོས་དགོས་ན་རེད། མདོར་ན་ཆོ་ག་ཕྱག་ལེན་ལག་ཏུ་ལེན་སྟངས་ཀྱི་ད་ག་རེ་ཟེར་དགོས་རེད། ཟིན་བྲིས་ལག་དེབ་མང་པོ་ཅིག་ཨ་ནི་སི་ཏུ་པདྨ་ཉིན་བྱེད་དབང་པོ་གིས་གཏན་ལ་ཕབ་གསར་དུ་བྲིས་པར་མཛད་པ་ལ་བརྟེན་ནས། ཕྱིས་སུ་དེ་ནས་གདན་ས་ཀམ་ཚང་གི་གདན་ས་དེ་ནས་དཔལ་སྤུངས་དང་མཚུར་ཕུ་རྣམ་པ་གཉིས་གཙོ་བྱས་པ་བཅས་ཀྱི་རིས་མེད་གདན་ས་ཡན་ལག་དང་བཅས་པ་མང་པོ་ཅིག་གི་ད་དེ་ཁུངས་བཅོལ་ས་དང་། དེ་ནས་ཕུགས་བཅོལ་ས་གི་གནས་འདྲ་བོ་ཅིག་ཆགས་ཡོད་པ་འདྲ། ད་སྐབས་དེ་དུས་ཡང་དེ་ནས་སི་ཏུ་པཎ་ཆེན་གྱིས་བཙུགས་བཞག་པའི་ལྔ་རིག་སློབ་གླིང་གི་རྒྱུན་འདྲ་བོ་དེ་ཕལ་ཆེར་མར་འགྲོ་བསྡད་ཀྱི་ཡོད་ས་རེད། དེ་ནས་ཕྱི་ལོ་1885་གི་ལོ་ལ་བྱོན་པ། དེ་ནས་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་པདྨ་ཀུན་བཟང་དེ་ད་སྐུ་ཕྲེང་12་སུ་བརྩི་བའི་གི་10་པ་དེ་ཆགས་ཡོད་རེད་བ། ཁོང་གི་སྐབས་སུ་ལ་དེ་ནས་ཅིག་ཆོས་སྡེ་ཆེན་པོ་18་ཟེར་མཁན་དེ་འདྲ་གསར་འཛུགས་མཛད་པ་དང་སྦྲགས། དེ་ནས་སྔར་གྱི་སི་ཏུ་སྐུ་ཕྲེང་གོང་མ་རྣམ་པའི་གི་མཛད་པ་བཤད་སྒྲུབ་ལས་གསུམ་གྱི་མཛད་པ་འཕྲིན་ལས་དེ་རྒྱུན་སྐྱོང་མཛད་འདུག་དེ་ནས་ཕྱི་ལོ་1886་གི་ལོ་ལ་སྐུ་འཁྲུངས་པ་ད་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་པདྨ་དབང་མཆོག་རྒྱལ་པོས། དེ་ནས་གཙོ་བོ་དམ་ཆོས་འདུལ་བའི་གི་ཕྱག་བཞེས་ལ་ཧ་ཅང་གི་དེ་ནས་གཅེས་སྤྲས་ཆེན་པོ་ཅིག་གནང་ཡོད་པའི་གི་ལོ་རྒྱུས་ཡོད་པ་རེད། དེ་ནས་རང་གི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ཡང་དེ་ནས་འདུལ་བའི་གི་ཕྱག་བཞེས་དག་ཐེར་ཐེངས་གསུམ་མཛད་པའི་གི་ལོ་རྒྱུས་དེ་འདྲ་ཡོད་པ་དང་། དེ་བཞིན་དུ་ད་དཔལ་སྤུངས་པར་ཁང་དམ་ཆོས་བང་མཛོད་དེ་པར་ཁང་རྒྱ་སྐྱེད་གནང་ཡ་དང་། ད་དེའི་ནང་ལ་དེ་ནས་ཅིག་བཀའ་བརྒྱུད་ཀྱི་གསུང་རབ་ཙམ་མ་ཡིན་པར་རིས་སུ་མ་མཆིས་པའི་གི་ཆོས་བརྒྱུད་མཐའ་དག་གི་དེ་ནས་གསུང་རབ་དཔག་ཏུ་མེད་པ་པར་སྐྲུན་འགྲེམས་སྤེལ་མཛད་པ། ད་ད་ལྟ་གི་དུས་སུ་ལ་ཅིག་ཕལ་ཆེར་ལྷག་པར་དུ་དེ་ནས་འགྲོ་མགོན་བཀའ་བརྒྱུད་པ་དང་འབྲེལ་བ་ཡོད་པའི་གི་གཞུང་དང་རིག་གནས་ཁྲིད་ཡིག་ཆོ་ག་ཕྱག་ལེན་གྱི་གསུང་རབ་ཅིག་དགོས་ཀྱི་ཡོད་ན། ཕལ་ཆེར་ད་སྐབས་དེ་དུས་ཁོང་གིས་དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ཡ་པར་སྐྲུན་འགྲེམས་སྤེལ་གནང་བཞག་པ་ད་དེའི་གི་མ་ཕྱི་འདྲ་བོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་འདྲ་བོ་ཡོད་པ་རེད། ད་དེའི་སྐབས་སུ་ལ་ཡང་དེ་ནས་སྔར་གྱི་བཤད་སྒྲུབ་ལས་གསུམ་གྱི་བསྟན་པའི་གི་རྒྱུན་འདི་མར་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ད་ད་ལྟ་སི་ཏུ་པདྨ་ཉིན་བྱེད་དབང་པོ། པདྨ་ཀུན་བཟང་། དེ་ནས་པདྨ་དབང་མཆོག་རྒྱལ་པོའི་གི་སྐབས་སུ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དེ་སྐབས་དེ་དུས་ཡང་དེ་ནས་རིས་སུ་མ་མཆིས་པའི་གི་མི་རིགས་དང་རིས་སུ་མ་མཆིས་པའི་གི་ཆོས་ལུགས་མཐའ་དག་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། ཅིག་གི་མདོ་དང་སྔགས་ཀྱི་གཞུང་ལུགས་ལ་སློབ་གཉེར་བྱེད་ཡ་དང་། ཆོ་ག་ཕྱག་ལེན་ལ་སློབ་གཉེར་བྱེད་ཡ་དང་། རིག་གནས་ལ་སློབ་གཉེར་བྱེད་ཡ་མང་པོ་ཅིག་ཡོང་ནས། ཨ་ནི་དེ་ནས་མར་ཐོན་འགྲོ་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་པ་རེད། ད་དེ་ཚོ་གི་ཡང་འགའ་ཤས་ཅིག་གི་མཚན་མར་ཞུས་པ་ཡིན་ན། དེ་ནས་ཐོག་མར་དེ་ད་རིས་མེད་བསྟན་པའི་ཤིང་རྟ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཞུ་བ་གཅིག་བྱུང་བ་རེད། ད་དེ་སྤྱི་བཏང་གི་དཔེ་ཡོངས་སུ་གྲགས་པའི་གི་མཁས་པ་ཆེན་པོ་ཅིག་ཡིན་དུས་མང་ཆེ་བས་གི་དགོངས་ཀྱི་རེད། ད་ཁོང་འདྲ་བོ་ཅིག་ཡིན་ན་དེ་ནས་ག་རེ་ཟེར་དགོས་རེད། སི་ཏུ་པདྨ་ཉིན་བྱེད་དབང་པོ་གི་ངོས་འཛིན་དང་ད་ག་ནང་བཞིན་གྱི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་དེ་ནས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་གསོ་སྐྱོང་གནང་བ་རེད། དེ་ལ་བརྟེན་ནས་ཁོང་ཧ་ཅང་གི་མཁས་པ་ཆེན་པོ་དང་ཉམས་ལེན་པ་ཆེན་པོ་ཅིག་ཆགས་ནས། ཨ་ནི་ཁོང་གིས་ད་ཕྱོགས་སྒྲིག་དང་གསར་རྩོམ་མཛད་བཞག་པའི་གི་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན་མཛོད་ཆེན་རྣམ་པ་ལྔ་ཟེར་མཁན་ཅིག་ཤུལ་བཞག་མཛད་ཡོད་པ་རེད། དེ་འདྲའི་གི་དེ་ནས་རིས་མེད་ཀྱི་སྐྱེས་བུ་དམ་པ་གཅིག་བྱུང་བ་དང་། དེ་ནང་བཞིན་གྱི་ང་རང་ཚོ་ད་ལྟ་ཀམ་ཚང་བཀའ་བརྒྱུད་ཀྱི་སོ་ཐར་སྡོམ་རྒྱུན་གྱི་ནང་ལ་བཞུགས་མཁན་མཁན་ཆེན་བཀྲ་ཤིས་འོད་ཟེར་དང་མཁན་ཆེན་ཟླ་བཟང་བསྟན་པ་རབ་རྒྱས་རྣམ་པ་གཉིས། དེ་ནང་བཞིན་གྱི་ཕལ་ཆེར་གསུང་འབུམ་པོད་ཉི་ཤུ་རྩ་གྲངས་ཡོད་ས་རེད། དེ་ནས་ཀརྨའི་མཁན་ཆེན་རིན་ཆེན་དར་རྒྱས། དེ་ནས་ད་ཡོངས་གྲགས་ཀྱི་མཁས་པ་ཆེན་པོ་སྔ་འགྱུར་རྙིང་མའི་གི་མཁས་གྲུབ་ཀྱི་སྐྱེས་ཆེན་འཇུ་མི་ཕམ། དེ་ནས་ད་ལྟ་སྡོམ་གསུམ་རྣམ་ངེས་ཀྱི་འགྲེལ་བ་ལ་སོགས་པ་མང་པོ་ཅིག་མཛད་ཡོད་པ་རེད། དེ་མཛད་པ་པོ་ལི་ཐང་སྤང་ཕུག་མཁན་པོ་ངེས་དོན། དེ་ནས་ད་དཔལ་སྤུངས་གདན་ས་ལ་མཁན་ཆེན་གཞན་དགེ་གི་རྒྱལ་ཚབ་ཏུ་བཞུགས་པ་མཁས་དབང་སྟོབས་བཅུ་རབ་རྒྱས་དང་། དེ་ནས་དབོན་སྟོད་མཁྱེན་རབ་ཟེར་ནས་ད་མཁན་པོ་རྣམ་པ་གཉིས་བྱུང་བ་རེད། ད་མཁན་ཆེན་གཞན་དགེ་རྒྱལ་ཚབ་ཏུ་བཞུགས་པ་གསུངས་ཡོང་དུས་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། ད་མཁན་ཆེན་གཞན་དགའ་དེ་དེ་ནས་ཁོ་རང་སྤྱི་བཏང་རྫོགས་ཆེན་གྱི་མཁན་པོ་གཅིག་ཡིན་པ་རེད། དེ་ནས་ཁོང་སྤྱི་བཏང་གི་ཁོ་རང་གི་ད་ཅིག་མཛད་པ་འཕྲིན་ལས་གནང་སྟངས་འདྲ་པོ་དེ་ལ་སྐབས་དེ་དང་དེའི་དུས་སུ། དེ་ནས་ས་སྐྱ། བཀའ་བརྒྱུད། རྙིང་མ། དེ་འདྲའི་གི་ཆོས་སྡེ་གང་ལ་དེ་ནས་བཤད་པའི་གི་བསྟན་པ་དེ་མར་ཉམས་དམའ་འགྲོ་བ་དང་བཤད་གྲྭ་དེ་མར་ཉམས་རྒུད་འགྲོ་གི་ཡོད་ན། དེ་དང་དེ་བ་ལ་ཕེབས་ནས་ཨ་ནི་ལོ་5་ལོ་3་ལོ་7་དེ་འདྲའི་གི་རིང་ལ་ཁོ་རང་གི་འཆད་སྤེལ་དང་ཉམས་གསོ་གནང་། དེ་བཤད་གྲྭ་དེ་ཏོག་ཙམ་རྐང་ཚུགས་པོ་ཆགས་སོང་ན་ཡང་བཤད་གྲྭ་གཞན་པ་ག་རེ་ཉམ་ཆུང་བ་ཡོད་ན་དེ་ལ་ཕེབས་ནས་ཡང་བཤད་གྲྭ་དེ་ཉམས་གསོ་གནང་། དེ་འདྲའི་བྱས་ནས་ཕེབས་བསྡད་མཁན་གྱི་བླ་མ་སྐྱེས་བུ་དམ་པ་གཅིག་ཡིན་པ་རེད། ད་དེ་འདི་ནི་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་དེ་ནི་མཁན་ཆེན་བཀྲ་ཤིས་འོད་ཟེར་ལ་ཞལ་ཆེམས་གནང་། མཁན་ཆེན་བཀྲ་ཤིས་འོད་ཟེར་གྱིས་སི་ཏུ་པདྨ་དབང་མཆོག་རྒྱལ་པོ་ལ་ཞལ་ཆེམས་གནང་ནས་ཕྱིས་སུ་དེ་ནི་སི་ཏུ་པདྨ་དབང་མཆོག་རྒྱལ་པོ་གིས་དེ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་གདན་འདྲེན་ཞུས། དེ་ནས་སི་ཏུ་པདྨ་དབང་མཆོག་རྒྱལ་པོ་རང་ཉིད་ཀྱིས་ཀྱང་གཞུང་ཆེན་13་ལ་སོགས་པའི་གི་མདོ་དང་སྔགས་ཀྱི་དེ་ནས་གཞུང་ལུགས་དང་ཁྲིད་ཡིག་མང་པོ་ཁོང་གི་སྐུ་མདུན་ནས་གསན། དེ་ནས་སི་ཏུ་པདྨ་དབང་མཆོག་རྒྱལ་པོ་གིས་གསོལ་བ་བཏབ་པ་ལྟར་དུ་ལ་མཁན་ཆེན་གཞན་དགའ་གིས་རྒྱ་གར་མཁས་པའི་དཀའ་འགྲེལ་ལ་གཞི་བྱས་ནས་གཞུང་ཆེན་13་ལ་སོགས་པའི་གི་མཆན་འགྲེལ་བརྩམས་པར་མཛད། ཁོང་གིས་མཆན་འགྲེལ་བརྩམས་པར་མཛད་པ་དེ་གདན་ས་དཔལ་སྤུངས་རང་ནས་དེ་ནས་ཆ་ཚང་པར་སྐྲུན་འགྲེམས་སྤེལ་གནང་། ད་དེ་འདྲའི་གནང་ཡོད་པ་རེད། དེ་ཡིན་པ་ཡིན་དུས་མཁན་ཆེན་གཞན་དགའ་ཞུ་བ་དེ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་པ་རེད། དེ་ནང་བཞིན་གྱི་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་རྣམ་ཐར་ལ་སོགས་པ་འབྲི་མཁན་དེ་ནི་གནས་གསར་བཀྲ་ཤིས་ཆོས་འཕེལ་ཞུ་བ་གཅིག་བྱུང་འདུག། དེ་བཞིན་དུ་སི་ཏུ་པདྨ་དབང་མཆོག་རྒྱལ་པོ་ཕར་ཚུར་ཕེབས་པའི་སྐབས་སུ་ལ་ད་བླ་ཆེན་ཞུ་དགོས་རེད་བ། ད་བླ་ཆེན་ཞུ་དུས་སྤྱིར་བཏང་གི་ད་ཞབས་གྲལ་བྱས་ནས་ཕེབས་མཁན་དེ་འདྲ་རེད། གཙོ་བོ་དེ་ད་ཁོང་གཅིག་གཏམ་བཤད་གནང་ཡ་དང་དྲུང་ཡིག་གནང་ཡ་དང་ད་དེ་འདྲས་ཀྱི་ཐོག་ལ་ཕྱག་ལས་གནང་གི་ཡོད་ས་རེད། ཨ་ནི་རིག་པའི་གནས་ཀུན་ལ་དཔེ་མ་སྲིད་ཀྱི་མཁས་པ་ཆེན་པོ་འཇམ་དབྱངས་ཆོས་ཀྱི་རྒྱལ་མཚན་ཟེར་ནས་ཞུ་གི་འདུག། དེ་ནང་བཞིན་གྱི་དེ་ནས་རྒྱལ་དབང་ཀརྨ་པའི་གི་ཡོངས་འཛིན་དང་། དེ་ནས་རྒྱ་ནག་དང་ཐེ་ཝན་ལ་སོགས་པ་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ད་བཀའ་ཡི་སྲོལ་དང་པོ་གཏོད་པ་པོ་འབོ་གངས་དཀར་བཤད་སྒྲུབ་ཆོས་ཀྱི་སེང་གེ། དེ་ནས་ང་ཚོ་ཡོངས་སུ་གྲགས་པའི་གི་ད་ལྷག་བསམ་སུམ་རྟགས་ཞུ་བསྡད་ཡ་འདི་བརྩམས་མཁན་གྱི་ལྷག་བསམ་བསྟན་པའི་རྒྱལ་མཚན། དེ་ནང་བཞིན་གྱི་ད་རླུང་སེམས་ལ་རང་དབང་འབྱོར་བ་གྲུབ་དབོན་བླ་མ་ཡེ་ཤེས་འབྱུང་གནས་ཞུ་བ་གི་ད་གྲུབ་དབོན་སྐད་གྲགས་ཆེན་པོ་གཅིག་བྱུང་བ་རེད། དེ་ནས་དཔལ་ལྡན་ཤངས་པའི་གི་བརྒྱུད་འཛིན་ཆེན་པོ། དེ་ནས་དཔལ་སྤུངས་གྲུབ་དབོན་བླ་མ་ཀ་ལུ་རང་བྱུང་ཀུན་ཁྱབ་ཟེར་དུས་ག་ལ་ཀ་ལུ་རིན་པོ་ཆེ་སྐུ་གོང་མ་དེ་བྱས། དེ་ནས་སི་ཏུ་པདྨ་དབང་མཆོག་རྒྱལ་པོའི་གི་རྣམ་ཐར་ལ་སོགས་པ་འབྲི་བ་པོ་མཁན་ཆེན་ཚེ་དབང་དཔལ་འབྱོར་ཞུ་བ་གཅིག་བྱུང་བ་རེད། དེ་ནས་གཙོ་བོ་གསོ་བ་རིག་པ་ལ་མཁས་པ་ཁྲོ་རུ་ཚེ་རྣམ། གཙོ་བོ་བཟོ་རིག་པ་ལ་མཁས་པ་ཐང་ལྷ་ཚེ་དབང་། རིག་པའི་གནས་ཀུན་ལ་མཁྱེན་པ་རྒྱས་པ་མཁན་པོ་དིལ་ཆུང་བློ་ཆོས་ཞུ་བ། ད་ཁོང་རྣམ་པ་དུས་ཕྱིས་ཀྱི་མཁས་པ་ཡིན་པ་དང་མཁས་པ་ཙམ་མ་ཡིན་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཡིན་པ། ད་ལྟ་ཡང་ཁོང་རྣམ་པའི་གི་བཀའ་སྲོལ་རྒྱུན་འཛིན་མང་པོ་ཅིག་ད་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཕལ་ཆེར་ཁྱབ་བསྡད་པ་ལྟ་བུ་དེ་འདྲས་ཀྱི་སྐྱེས་ཆེན་དམ་པ་མང་པོ་ཅིག་བྱུང་ཡོད་པ་རེད། གཞན་ཡང་བརྒྱུད་འཛིན་སོ་བྱང་སྔགས་གསུམ་གྱི་སློབ་མའི་ཐུ་བོ། དཔལ་རྒྱལ་བའི་དབང་པོ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་མཆོག་གིས་དབུས། མཁས་གྲུབ་ཀྱི་སྐྱེས་ཆེན་དཔལ་ལྡན་མཁྱེན་བརྩེ་འོད་ཟེར། བེ་རི་མཁྱེན་བརྩེ་རིན་པོ་ཆེ། འདམ་དཀར་བདུད་མོ་ཆོས་རྗེ་རིན་པོ་ཆེ། སངས་རྒྱས་མཉན་པ་རིན་པོ་ཆེ། ཟུར་མང་དགའ་ལྡན་གདུང་གསུམ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ། སྐྱབས་རྗེ་ཟླ་བཟང་རིན་པོ་ཆེ། གནས་ནང་དཔའ་བོ་རིན་པོ་ཆེ། རི་པ་གསར་བརྗེ་རིན་པོ་ཆེ། ཁྱུང་པོ་རྒྱལ་བསྟན་རིན་པོ་ཆེ་ལ་སོགས་པ་ སོ་བྱང་སྔགས་གསུམ་གྱི་སློབ་ཚོགས་དཔག་ཏུ་མེད་པ་ཞིག་བྱོན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་སྐབས་དེ་དང་དེའི་དུས་སུ་ལ་ཡང་བོད་ཁ་བ་གངས་ཅན་ལྗོངས་ཀྱི་བསྟན་པ་སྤྱི་དང་རིག་གནས་སྤྱི་ལ་ཕན་པའི་གི་མཛད་པ་ཕྱག་ཆེན་ཟླ་མེད་པ་ཅིག་ད་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གིས་གནང་ཡོད་པ་དེ་ད་ཅིག་ཕལ་ཆེར་རྣམ་པ་ཚང་མ་གི་ད་མཁྱེན་གསལ་ལྟ་བུ་ཅིག་རེད་བསམ་གྱི་འདུག་ད་མདོ་ཚུར་བསྡུས་བཞག་པ་ཡིན་ན་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཞུ་བ་དེ་སྤྱིར་སྒྲུབ་བརྒྱུད་ཤིང་རྟ་བརྒྱད་གཡུང་དྲུང་བོན་དང་བཅས་པའི་གི་དགོན་ལག་300་ཙམ་དགོན་ལག་300་ལས་བརྒལ་ཙམ་ཅིག་གི་དེ་ནི་མ་དགོན་ཡིན་པ་དང་། དེ་བཞིན་དུ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་འདི་ལ་སི་ཏུ་རིམ་བྱོན་གྱི་སྐབས་སུ་མི་རིགས་དང་ཆོས་ལུགས་རིས་སུ་མ་ཆད་པའི་གི་སློབ་གཉེར་བ་མང་པོ་ཅིག་གིས་སློབ་གཉེར་གནང་ཡུལ་གྱི་བསྟི་གནས་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་བོད་ཁ་བ་གངས་ཅན་ལྗོངས་ཀྱི་བཤད་སྒྲུབ་བསྟན་པ་མཐའ་དག་གི་དེ་ནས་ཅིག་མ་དགོན་ལྟ་བུ་ཅིག་དང་། བོད་ཁ་བ་གངས་ཅན་ལྗོངས་ཀྱི་རིག་པའི་གནས་མཐའ་དག་གི་འབྱུང་གནས་ཆེན་པོ་ཅིག་རེད་ཟེར་ན་ཡང་ཕལ་ཆེར་ཅིག་ཞུ་ཧམ་སུ་མ་སོང་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་བྱེ་བྲག་ཏུ་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་དེ་ནས་དགོན་སྡེ་180་ཅིག་གི་མ་དགོན་ཆགས་བསྡད་ཡོད་པ་རེད། ད་དཔེར་ན་ཅིག་དཔལ་སྤུངས་དགོན་ལག་གི་ནང་ལ་དགོན་ལག་180་ཡོད་པ་དེ་ཚོ་ཚང་མ་དེ་ཕལ་ཆེར་བཀའ་དགོན་180་ཟེར་མཁན་དེ་ནང་ལ་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཆ་ཚང་གི་དེ་ནས་དགོན་ལག་ཡོད་བསྡད་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། དེའི་གི་སྟེང་དུ་ལ་དེ་ནས་སི་ཏུ་པཎ་ཆེན་དང་འབེ་ལོ་ཚེ་དབང་ཀུན་ཁྱབ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ལ་སོགས་པའི་གི་དཔལ་ལྡན་ཤངས་པ་བཀའ་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་པ་ལ་བརྟེན་ནས། སྐབས་དེ་དང་དེའི་དུས་སུ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དེ་དེ་ནས་གཙོ་བོ་མར་པ་བཀའ་བརྒྱུད་ཀྱི་གདན་ས་ཡིན་པ་ལ་ཤངས་པ་བཀའ་བརྒྱུད་ཀྱི་གདན་ས་བཅས་ཆགས་བསྡད་ཡོད་པ་ཡིན་དུས། ད་མར་ཤངས་གཉིས་ཆ་གི་གདན་ས་ལྟ་བུ་ཅིག་རེད་ཟེར་ན་ཡང་ད་མ་འགྲིག་པ་མེད་པ་ལྟ་བུ་ཅིག་ཆགས་བསྡད་ཡོད་པ་རེད། དེ་ནས་ད་ཁྱད་པར་དུ་དེ་ནས་ད་ག་རེ་ཟེར་དགོས་རེད། ཀམ་ཚང་རྒྱལ་བ་ཡབ་སྲས་ཚང་མ་དེ་ད་ཁམས་ཀྱི་ཕྱོགས་སུ་ལ་དེ་ནས་ཕེབས་ནས་དབང་དང་ལུང་དང་ཁྲིད་དང་མན་ངག་དང་རིག་གནས་ལ་སོགས་པ་གསན་བསམ་སྒོམ་གསུམ་གནང་ས་དང་། དེ་ནང་བཞིན་གྱི་ཁམས་དང་ཁམས་ཀྱི་ཁུལ་དང་རྒྱ་ནག་ལ་སོགས་པ་ལ་མཛད་པ་འཕྲིན་ལས་བསྐྱངས་ནས་ཕེབས་དགོས་ཀྱི་ཡོད་ན། ད་དེ་ཕེབས་ས་དང་བཞུགས་ས་དང་མཛད་པ་འཕྲིན་ལས་བསྐྱངས་ས་དང་། དེ་ནས་གཅིག་གི་དེ་ནས་ཕར་ཚུར་ལ་མཛད་པ་འཕྲིན་ལས་བསྐྱངས་དགོས་ཀྱི་ཡོད་ན་ཞབས་ཏོག་ཞུ་མཁན་ཆ་ཚང་དེ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དེ་ཆགས་བསྡད་ཡོད་པ་ཡིན་དུས། གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དེ་ད་ཀམ་ཚང་རྒྱལ་བ་ཡབ་སྲས་ཚང་མ་གི་གསན་བསམ་སྒོམ་གསུམ་དང་མཛད་པ་འཕྲིན་ལས་བསྐྱངས་ས་གི་གདན་ས་ཆེན་པོ་གཅིག་ཡིན་པ་དེ། སི་ཏུ་པཎ་ཆེན་གྱི་རང་རྣམ་དྲི་བྲལ་ཤེལ་གྱི་མེ་ལོང་གི་ནང་ལ་མར་ལྷོད་ལྷོད་བྱས་ནས་མཇལ་བ་ཡིན་ན། ད་དེའི་ནང་ལ་ཀརྨ་པ་སྐུ་ཕྲེང་སུ་དང་སུ་ཕེབས་འདུག་དེ་ནང་བཞིན་གྱི་ཞྭ་དམར་སྐུ་ཕྲེང་། རྒྱལ་ཚབ་སྐུ་ཕྲེང་། འཇམ་མགོན་སྐུ་ཕྲེང་། དཔའ་བོ་སྐུ་ཕྲེང་། ཏྲེ་ཧོ་སྐུ་ཕྲེང་། ད་ཅིག་ཀམ་ཚང་རྒྱལ་བ་ཡབ་སྲས་སྐུ་ཕྲེང་ཡོངས་སུ་རྫོགས་པ་དེ་ཅིག་མང་པོ་ཅིག་ཁྲི་འདོན་གནང་ཡ་དང་། ཅིག་དེ་ནང་བཞིན་གྱི་ཅིག་གདན་ས་དཔལ་སྤུངས་རང་ལ་ཡང་སི་ཏུ་སྐུ་ཕྲེང་རིམ་བྱོན་དང་འཇམ་མགོན་ཀོང་སྤྲུལ་རིམ་བྱོན་ལ་སོགས་པ་དེ་ཚོ་གི་སྐུ་མདུན་ནས། དེ་ནས་ཅིག་ག་རེ་ཟེར་དགོས་རེད་ད། ཆོས་དང་མན་ངག་གཞུང་དང་རིག་གནས་དེ་འདྲའི་གསན་བསམ་གནང་ག་ལ་ཕེབས་དུས་བཞུགས་ས་དང་། ད་དེ་ནས་དེ་ག་ལ་བཞུགས་ནས་དེ་ནས་ཕར་ཚུར་འཇང་དང་རྒྱ་ནག་དང་མདོ་སྟོད་སྨད་ལ་སོགས་པ་ཁམས་ཀྱི་ཁུལ་འདི་ཚོ་ལ་མཛད་པ་འཕྲིན་ལས་བསྐྱངས་ནས་ཕེབས་དགོས་ཀྱི་ཡོད་ན། དེ་ནས་ཕར་ལ་ཕེབས་དགོས་པ་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཕལ་ཆེར་ཅིག་ཀམ་ཚང་རྒྱལ་བ་ཡབ་སྲས་མཐའ་དག་གི་དེ་ནས་གདན་ས་ལྟ་བུ་ཅིག་རེད་ཟེར་ན་ཡང་མ་འགྲིག་པ་མེད་པ་ལྟ་བུ་ཅིག་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་གདན་ས་དཔལ་མཚུར་གཉིས་སུ་ཡོངས་སུ་གྲགས་པའི་གི་ཡ་གྱལ། ད་དུས་ཕྱིས་སུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་གདན་ས་ད་རླབས་ཆེ་ཤོས་འདྲ་པོ་དང་། བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཆེ་ཤོས་འདྲ་པོ་དང་། གཞུང་དང་རིག་གནས་ཀྱི་བསྟི་གནས་ལྟ་བུ་ཅིག་དང་། བོད་ཀྱི་ཆོས་དང་རིག་གཞུང་སྤྱི་ལ་ཡ་དེ་ནས་མཛད་པ་ཕྱག་ཆེན་རླབས་སུ་ཆེ་བ། ད་གདན་ས་ཁམས་ཀྱི་ཕྱོགས་ལ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་དང་། དབུས་ཀྱི་ཕྱོགས་ལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་གདན་ས་དཔལ་གྱི་སྟོད་ལུང་མཚུར་ཕུ་དེ་རྣམ་པ་གཉིས་དེ་ཆགས་བསྡད་ཡོད་པ་རེད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་གདན་ས་སྔ་བར་ཕྱི་གསུམ་གྱི་ནང་ནས་ད་གདན་ས་ཕྱི་མ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི། དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དང་འབྲེལ་བའི་དེ་ནས་ད་ལྟ་གི་དགེ་འདུན་པ་རྣམ་པའི་གི་བསླབ་པ་སློབ་གཉེར་བྱེད་ཕྱོགས་ཀྱི་ལོ་རྒྱུས་ངོ་སྤྲོད་ད་མདོར་བསྡུས་ཅིག་ཞུ་ཡ་ཡིན། ད་འདི་ཡང་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དེ། དེ་ནས་ད་ལྟ་འཚོ་ཞིང་གཞེས་པ་འཇམ་མགོན་ཀིརྟི་ཏཱའི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་གིས་སི་ཏུ་སྐུ་ཕྲེང་གོང་མ་ན་རིམ་གྱི་གདན་ས། དེ་ནས་དཔལ་སྤུངས་ཀྱི་མཁས་གྲུབ་རིམ་བྱོན་གྱི་དེ་ནས་བཀའ་སྲོལ་བཏོད་པའི་གི་དེ་ནས་གཞུང་དང་རིག་གནས་ཆོ་ག་ཕྱག་ལེན། མདོར་ན་བཤད་སྒྲུབ་བསྟན་པའི་གི་བྱ་བ་དེ་ཚོ་ཚང་མ་དེ་ནས་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཡ་གཅིག་དམིགས་ཡུལ་གཅིག་དང་། དེའི་སྟེང་དུ་ལ་དེ་ནས་བོད་སྤྱི་ཡི་གི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་ཡོང་ཡ་ལ་ཅིག་གི་ཞབས་འདེགས་འདྲ་པོ་ཅིག་ཡོང་གི་རེད་བསམ་ནས། ཨ་ནི་ད་ལྟ་ཕྱི་ལོ་ 1976གི་ལོ་ལ་དེ་ནས་ཐོག་མར་གདན་ས་འདི་བཏབ་པར་མཛད་པ་རེད། སྤྱིར་བྱམས་མགོན་དགེ་འདུན་ཏཱ་ཡི་སི་ཏུ་དེ་ནས་པདྨ་དོན་ཡོད་གྲུབ་པ་མཆོག་ལ་འགྲོ་བ་སྤྱི་དང་ཆོས་ལུགས་སྤྱི། དེ་ནང་བཞིན་གྱི་ཆོས་དང་རིག་གཞུང་། དེ་ནས་ཁོར་ཡུག་དང་འཕྲོད་བསྟེན་ལ་སོགས་པ་ལ་ཕན་པའི་གི་ད་རླབས་ཆེན་གྱི་མཛད་འཕྲིན་མང་པོ་ཅིག་ཡོད་པའི་གི་ནང་ནས། ད་གདན་ས་ཕ་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་རང་ལ་དེ་ནས་བསླབ་པ་སློབ་གཉེར་བྱེད་ཕྱོགས་ཀྱི་སྐོར་དེ་ལ། དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཆོས་དང་རིག་གཞུང་བསླབ་པ་སློབ་གཉེར་བྱེད་ས་གི་བསྟི་གནས་འདྲ་པོ་དེ་སྡེ་ཚན་ཁག་རྣམ་པ་ལྔ་ཡོད་པ་རེད། སྡེ་ཚན་རྣམ་པ་ལྔ་པོ་དེ་གི་མིང་དེ་མར་ཞུས་པ་ཡིན་ན། དེ་ནས་སློབ་གྲྭ་རིགས་ལམ་སྐྱེད་ཚལ། རིག་གནས་མཐོ་སློབ་དོན་གཉེར་ནོར་བུ་དགའ་ཚལ། དེ་ནས་རྒྱུད་གྲྭ་དཔལ་སྤུངས་བྱང་ཆུབ་ཆེན་པོའི་ཆོས་སྡེ། བཤད་གྲྭ་ལུང་རིགས་འཇམ་དཔལ་གླིང་། སྒྲུབ་གྲྭ་ཏིང་འཛིན་དགེ་འཕེལ་གླིང་དང་། བྱང་ཆུབ་བསམ་གཏན་གླིང་ཟེར་ནས་གྲྭ་བཙུན་སྒྲུབ་སྡེ་ཁག་གཉིས་དང་བཅས་ཏེ་སྡེ་ཚན་རྣམ་པ་ལྔ་ཡོད་པ་ཡིན། ད་དེ་སྡེ་ཚན་རྣམ་པ་ལྔ་དེ་མར་རིམ་པས་བཞིན་དུ་དེའི་གི་བསླབ་པ་སློབ་གཉེར་གནང་ཕྱོགས་དེ་ངས་མར་མདོར་བསྡུས་བྱས་ནས་ཞུ་གི་ཡིན། ད་དེའི་ནང་ནས་ཐོག་མར་དེ་ད་སློབ་གྲྭ་ཆགས་བསྡད་ཡོད་རེད། དཔལ་སྤུངས་སློབ་གྲྭ་རིགས་ལམ་སྐྱེད་ཚལ་ཞུ་བ་དེའི་གི་བསླབ་པ་སློབ་གཉེར་གནང་ཕྱོགས་དེ་ལ། དེ་ནས་དམིགས་ཡུལ་དང་སློབ་ཚན་དང་དགེ་རྒན་ཟེར་ནས་རིམ་པ་རྣམ་པ་གསུམ་གྱི་ཐོག་ནས་མར་ཞུ་གི་ཡིན། ད་སྤྱིར་བཏང་གི་དེ་ནས་ཅིག་བཟོ་དང་གསོ་བ་སྒྲ་དང་ཚད་མ་ལ་སོགས་པའི་གི་ཐུན་མོང་རིག་གནས་དང་། ཐུན་མོང་མ་ཡིན་པའི་གི་མདོ་སྔགས་གཞུང་ལུགས་ཀྱི་འཆད་ཉན། དེ་ནང་བཞིན་གྱི་མདོ་སྔགས་གཞུང་ལུགས་ཀྱི་ཉམས་བཞེས་ལ་སོགས་པ་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་ན་ཡང་། དེའི་གི་རྨང་གཞི་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་ལ། དེ་ནས་སློབ་གྲྭ་དེ་བཙུགས་པར་མཛད་པ་ཡིན་པ་རེད། ད་དེ་ཡང་སྤྱིར་བཏང་དེ་ནས་ཕ་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གི་གླིང་དེ་དབུ་བརྙེས་པ་ནས་བཟུང་སྟེ། དེ་ནས་སློབ་གྲྭ་གི་རྩ་བའི་གི་གཞི་ལྟ་བུ་ཅིག་ཡོད་དང་ཡོད་མུས་ཀྱི་སྟེང་དུ། དེ་ནས་ཕྱི་ལོ་2007གྱི་ལོ་ལ། དེ་ནས་སློབ་གྲྭ་རིགས་ལམ་སྐྱེད་ཚལ་ཞེས་པའི་གི་མཚན་བཏགས་པ་དང་། དེ་བཞིན་དུ་སློབ་གྲྭ་འདི་ལོ་རིམ་བརྒྱད་པ་ཅན་ཅིག་ལ་དེ་ནས་གཏན་འབེབས་མཛད་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་སློབ་ཚན་གྱི་དབང་དུ་བྱས་པ་ཡིན་ན། དེ་ནས་ད་ཐོག་མར་ཀ་ཁ་ནས་བརྩམས་ཏེ། དེ་ནས་དཔེ་ཆ་ཀློག་ཡ་དང་། དཔེ་ཆ་བློ་འཛིན་བྱེད་ཡ་དང་། ད་ཡིག་གཟུགས་སྦྱང་ཡ། ད་ཡིག་གཟུགས་དེ་ལ་དེ་ནས་ཡིག་གཟུགས་ལ་གཟབ་གཤར་གཉིས་ཟེར་ནས་ནམ་རྒྱུན་ང་ཚོ་ཡིག་དཀར་དང་ཡིག་ནག་ཟེར་ནས་ལབ་ཀྱི་རེད་བ། དེ་ནས་འབྲུ་ཚ་དང་དཔེ་ཚུགས། ཚུགས་མ་འཁྱུག་དེའི་གི་སྟེང་དུ་ལ་དེ་ནས་དབྱིན་ཡིག་ཧིན་དི། ཨང་རྩིས། ཚན་རིག་གཞི་རིམ་ནང་ཆོས་ངོ་སྤྲོད། དེ་ནས་གློག་ཀླད་ཀྱི་འཛིན་གྲྭ། དེ་ནས་ད་ལོ་རིམ་ཆ་ཚང་ཚར་འདུག་ལོ་རིམ་བརྒྱད་པ་དེ་ལ་དེ་ནས་ཟླ་བ་6གི་རིང་ལ་སློབ་ཕྲུག་ཐོན་འགྲོ་མཁན་ཚོ་ཕྱག་ཆེན་སྔོན་འགྲོ་གཞི་གསུམ་12ཀྱི་ཉམས་བཞེས། དེ་ནས་ཟླ་བ་6གི་རིང་ལ་ད་སྐུ་མཚམས་ཞོག་དགོས་ཀྱི་ཡོད་པ་རེད། དེ་ནས་སྐུ་མཚམས་མར་གྲོལ་ཚར་བའི་གི་རྗེས་སུ་སློབ་ཕྲུག་སོ་སོའི་གི་འདོད་མོས་ལྟར་དུ་བྱས་ནས་བཤད་གྲྭ་ལ་འགྲོ་འདོད་ཀྱི་ཡོད་ན་བཤད་གྲྭ་ལ་ཞུགས་ཆོག་པ་དང་། དེ་ནས་རྒྱུད་གྲྭ་ལ་ཞུགས་འདོད་ཀྱི་ཡོད་ན་རྒྱུད་གྲྭ་ལ་ཞུགས་ཆོག་པ་དང་། རིག་གནས་མཐོ་སློབ་ལ་ཞུགས་འདོད་ཀྱི་ཡོད་ན་རིག་གནས་མཐོ་སློབ་ལ་ཞུགས་ཆོག་པའི་གི་ད་ཆ་རྐྱེན་འདྲ་བོ་ཅིག་ཕུལ་གྱི་ཡོད་པ་རེད། དེ་ནས་ད་དོན་ཚན་གསུམ་པ་དེ་དགེ་རྒན་གྱི་རེད། དགེ་རྒན་གྱི་དབང་དུ་བྱས་པ་ཡིན་ན་ད་ལྟའི་ཆ་ལ་དེ་ནས་སློབ་གྲྭ་དེ་ལ་སློབ་གྲྭ་འཛིན་སྐྱོང་དང་སློབ་གྲྭའི་གི་སློབ་མ་ཚོ་ལ་བསླབ་པ་སློབ་གཉེར་ཕུལ་མཁན་དེ་ལ་སློབ་སྤྱི་གཅིག་དེ་ནས་དགེ་ཆེ་གཅིག་དགེ་རྒན་སྐྱ་སེར་ཚུར་བསྡོམས་ཡོང་དུས་སྒང་ལ་དགེ་རྒན་13ཐམ་པ་འདུག་བྱས་ནས། ད་དེ་འདྲ་ཅིག་གི་ཐོག་ནས་དེ་ནས་དཔལ་སྤུངས་སློབ་གྲྭ་རིགས་ལམ་སྐྱེད་ཚལ་ཟེར་མཁན་འདི་གི་བསླབ་པ་སློབ་གཉེར་བྱེད་སྟངས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། དེ་ནས་སྡེ་ཚན་གཉིས་པ་དེ་རིག་གནས་མཐོ་སློབ་དོན་གཉེར་ནོར་བུ་དགའ་ཚལ་གྱི་དེ་ནས་བསླབ་པ་སློབ་གཉེར་བྱེད་ཕྱོགས་ཀྱི་སྐོར་དེ་མར་ཞུ་ཡ་ཡིན། ད་དེ་ལ་ཡང་དེ་ནས་དམིགས་ཡུལ་དང་གཅིག་སློབ་གཞི་དང་གཉིས། སློབ་ཡུན་དང་གསུམ། བསྐོ་གཞག་གི་བཞི་ཟེར་ནས་རིམ་པ་རྣམ་པ་བཞི་གི་ཐོག་ནས་མར་ཞུ་ཡ་ཡིན། དེའི་ནང་ནས་ད་དང་པོ་དམིགས་ཡུལ་དེ་རིག་གནས་མཐོ་སློབ་དོན་གཉེར་ནོར་བུ་དགའ་ཚལ་ཞེས་པ་འདི་བཙུགས་དགོས་པའི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ནས་སྔར་ཀུན་མཁྱེན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་སྐབས་སུ་ལ། ད་དཔལ་སྤུངས་ལྔ་རིག་སློབ་གླིང་ཟེར་མཁན་དེའི་གི་ནང་ལ་དེ་ནས་བཟོ་དང་གསོ་བ་སྒྲ་དང་ཚད་མ་ལ་སོགས་པའི་གི་ཐུན་མོང་རིག་གནས་མང་པོ་ཅིག་ག་སློབ་གཉེར་གནང་གི་ཡོད་རེད་བ། དེའི་གི་དེ་ནས་ཅིག་ག་རེ་ཟེར་བར་བཀའ་སྲོལ་དེ་མར་རྒྱུན་འཛིན་ཡོང་ཡ་གཅིག་དང་། དེ་ནང་བཞིན་གྱི་སྤྱིར་དེ་ནས་བོད་ཀྱི་ག་རེ་ཟེར་དགོས་རེད། ད་བཟོ་དང་གསོ་བ་སྒྲ་དང་ཚད་མ་ལ་སོགས་པའི་གི་རིག་གནས་སྤྱི་ལ་ཡ་ཞབས་འདེགས་ཅིག་ཡག་པོ་ཅིག་ཡོང་ཐུབ་ཡ་གི་ཆེད་དུ་ལ། དེ་ནས་ཐོག་མར་ཕྱི་ལོ་2000ཐམ་པའི་གི་ལོ་ལ་དེ་ནས་རིག་གནས་མཐོ་སློབ་དོན་གཉེར་ནོར་བུ་དགའ་ཚལ་དེ་ཐོག་མར་དབུ་བརྙེས་པ་རེད། དེ་ནས་ཕྱི་ལོ་2011གི་ལོ་ལ་དེ་ནས་རིག་གནས་མཐོ་སློབ་དོན་གཉེར་ནོར་བུ་དགའ་ཚལ་ཞེས་པའི་གི་མཚན་གསོལ་དང་སྦྲགས། དེ་ནས་འཛིན་རིམ་དང་དེ་ནས་སློབ་ཚན་གཏན་འབེབས་མཛད་པ་རེད། ད་འདི་གི་སློབ་གཞི་གི་དབང་དུ་བྱས་པ་ཡིན་ན། ད་འདི་ལ་དེ་ནས་ ཁོ་རང་སློབ་གཞི་དེ་ལ་ཡང་གསོ་རིག་དང་རྩིས་རིག་དང་རིག་གནས་ཟེར་ནས་རྣམ་པ་གསུམ་འདྲ་བོ་ཅིག་སྒང་ནས་མར་ཞུ་དགོས་ཀྱི་འདུག་ད་འདི་ཚོའི་གྲས་ཀྱི་མཚན་ཙམ་མཚན་ཙམ་མར་ཞུ་ཡ་ཡིན། དེའི་ནང་ནས་ད་དང་པོ་གསོ་རིག་གི་སློབ་གཞི་གི་དབང་དུ་བྱས་པ་ཡིན་ན། ད་དཔལ་ལྡན་རྒྱུད་བཞི་རྩ་འགྲེལ་དང་། དེ་ནས་སྨན་སྦྱོར་ནུས་པ་ཕྱོགས་བསྡུས། སྨན་གྱི་འཁྲུངས་དཔེ། ནད་སྨན་སྤྲོད་པའི་ཉམས་ཡིག་དེ་ནས་ད་རང་ལུགས་ཀྱི་དབང་དུ་བྱས་པ་ཡིན་ན། ཀོང་སྤྲུལ་ཟིན་ཏིག་བདུད་རྩི་ཐིགས་པ། གླིང་སྨན་བཀྲ་ཤིས་འབུམ་གྱི་རྒྱུད་བཞི་དཀའ་འགྲེལ། ཁྲོ་རུ་ཚེ་རྣམ་གྱི་རྒྱུད་བཞི་འགྲེལ་ཆེན་དྲང་སྲོང་དགྱེས་པའི་ཞལ་ལུང་། དབོན་ཀརྨ་ངེས་ལེགས་ཀྱི་སྨན་འདུལ་དབེན་དབང་པོད་གཉིས། ཀརྨ་ངེས་དོན་བསྟན་འཛིན་འཕྲིན་ལས་ཡང་ཞུ་གི་རེད། ཀརྨ་རཏྣ་ཡང་ཞུ་གི་རེད། ཁོང་གི་དེ་ནས་གསོ་རིག་བསྡུས་འགྲེལ་འཆི་མེད་ནོར་ཕྲེང་དེ་ཡིན་པ་རེད། རྩིས་རིག་གི་དབང་དུ་བྱས་པ་ཡིན་ན། ད་དེ་ལ་ཡང་སྐར་རྩིས་དང་ནག་རྩིས་རྣམ་པ་གཉིས་ཡོང་གི་འདུག་སྐར་རྩིས་ལ། མན་ངག་ཉིན་བྱེད་སྣང་བ་རྣམ་འགྲེལ་གསེར་གྱི་ཤིང་རྟ། དེ་ནས་རྩིས་གཞི་མན་ངག་རིགས་ལྡན་འཛུམ་པའི་འོད་ཟེར། དེ་ནས་དབྱངས་འཆར་བསྡུས་འཇོམས་མན་གུ་ར། སྲོལ་རྒྱུན་ལི་རྡོ་ལྟ་སྟངས་ཀུན་གསལ་ཡིད་ཀྱི་མེ་ལོང་། དེ་ནས་ཀརྨ་ངེས་དོན་བསྟན་འཛིན་འཕྲིན་ལས་ཀྱི་རྩིས་གཞུང་ཉེར་མཁོ་བུམ་བཟང་། ནག་རྩིས་ཀྱི་དབང་དུ་བྱས་པ་ཡིན་ན། འབྱུང་རྩིས་མན་ངག་ཟླ་བའི་འོད་ཟེར། བཻ་ཌཱུརྱ་དཀར་པོའི་ནང་གི་ཁོག་དབུབ་དང་འདར་དབྱངས་འབྲས་རྩིས་ཀྱི་སྐོར། ཚེ་རབས་ལས་རྩིས་ཀྱི་འབྲས་བུ་བློ་གསར་དགའ་སྐྱེད། དབོན་ཀརྨ་ངེས་ལེགས་ཀྱི་ནག་རྩིས་ཉེར་མཁོ་བུམ་བཟང་ཡིན་པ་རེད། ད་རིག་གནས་ཀྱི་དབང་དུ་བྱས་པ་ཡིན་ན། ད་འདི་ལ་ཡང་དེ་ནས་ཡིག་གཟུགས་ལ་གཟབ་ཤར་གཉིས། དེ་ནས་ལན་ཚ་དང་བར་དུད་གཉིས། འབྲུ་ཚ་དང་དཔེ་ཚུགས། ཚུགས་མ་འཁྱུག་དང་འཁྱུག་ཡིག་དེ་འདྲ་བྱས་ནས་ཡིག་གཟུགས་རྣམ་གྲངས་ཁ་ཤས་ཅིག་སྦྱང་བརྩོན་གནང་གི་ཡོད་རེད། དེའི་གི་སྟེང་དུ་ལ་དེ་ནས་སྡེབ་སྦྱོར་རིན་ཆེན་རྒྱ་མཚོ། ད་བརྡ་སྤྲོད་ཀྱི་དབང་དུ་བྱས་པ་ཡིན་ན། སྡེབ་སྦྱོར་རིན་ཆེན་རྒྱ་མཚོ། བརྡ་དག་བྱིས་པའི་ལམ་མཁན། ས་མཐའི་ཡང་འཇུག་ས་མཐའི་རྣམ་དབྱེ། དག་ཡིག་མཁས་པ་དགའ་སྐྱེད། དག་ཡིག་ངག་སྒྲོན་རྩ་འགྲེལ། ལེགས་བཤད་ལྗོན་དབང་དང་རྟ་མཆོག་དཀའ་གནད་གསལ་བའི་མེ་ལོང་རྩ་འགྲེལ། དེ་ནས་དེའི་སྟེང་དུ་ལ་བྱིས་པའི་སུམ་རྟགས་སི་ཏུའི་ཞལ་ལུང་། སི་ཏུའི་སུམ་རྟགས་འགྲེལ་ཆེན་མུ་ཏིག་ཕྲེང་མཛེས། མངོན་བརྗོད་རྒྱ་མཚོའི་ཆུ་ཐིགས། ཚེ་ཏན་ཞབས་དྲུང་གི་སྙན་ངག་སྤྱི་དོན། སི་ཏུ་པཎ་ཆེན་གྱི་དེ་ནས་སྙན་ངག་སྐད་གཉིས་ཤན་སྦྱར། སི་ཏུ་པཎ་ཆེན་གྱི་ཞལ་རྒྱུན་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མས་མཛད་པའི་སྙན་འགྲེལ་དབྱངས་ཅན་ངག་གི་རོལ་མཚོ། སི་ཏུ་པཎ་ཆེན་གྱི་དབྱངས་ཅན་སྒྲ་འགྲེལ་ཚུལ་ལྡན་མའི་རབ་བྱེད། རྣམ་རྒྱལ་ཨ་ཏི་ཤེས་རབ་ཉི་མས་མཛད་པའི་སྒྲ་འགྲེལ་ལེགས་བཤད་མཐོང་བ་དོན་ལྡན་སྔགས་ཀྱི་བཀླག་ཐབས་དང་བཅས་པ་དེ་ཡིན་པ་རེད། ད་དེའི་གི་ནང་ནས་ཅིག་རིག་གནས་དེ་ལ་ཡང་རིག་གནས་རིགས་གཅིག་རྐང་འཛིན་ཅིག་ཡོད་པ་རེད། ད་དེའི་གི་ནང་ལ་གཙོ་བོ་ག་རེ་སྦྱང་དགོས་ཀྱི་ཡོད་རེད་ཟེར་ན། གཙོ་བོ་སུམ་རྟགས་དག་གསུམ་དང་སྒྲ་དང་སྙན་ངག་མངོན་བརྗོད་དང་སྡེབ་སྦྱོར་སོགས། ད་རིག་གནས་སྤྱི་ཡི་གི་དེ་ནས་ཆེ་ཆུང་རིགས་གཅིག་རྐང་འཛིན་སྒྲ་རིག་སྡེབ་སྦྱོར་གཙུག་ལག་ཟེར་མཁན་ད་དེ་འདྲ་ཅིག་ཟུར་དུ་སློབ་ཚན་གཅིག་ཡོད་པ་ཡིན་ཞུ་ཡ་ཡིན། ད་སློབ་ཡུན་གྱི་དབང་དུ་བྱས་པ་ཡིན་ན། ད་དེ་ལ་ཡང་དེ་ནས་བཀའ་བཅུ་པ་དང་བསྡུས་གྲྭ་བ་ཟེར་ནས་རྣམ་པ་གཉིས་ཕྱེ་ཡ་འདུག་ད་དཔེར་ན་གསོ་རིག་བཀའ་བཅུ་པ་དང་རྩིས་རིག་བཀའ་བཅུ་པ་ལ་སྔོན་འགྲོ་ལ་ལོ་གཅིག་དངོས་གཞི་ལ་ལོ་ལྔ། དངོས་བྱུང་ལག་ལེན་ལ་ལོ་གཅིག་ཡིན་པ་རེད། དེ་ནས་ད་སྨན་པ་དེ་ཚོ་ཡིན་ན་དེ་ནས་དེ་ཚར་ཚར་བའི་གི་རྗེས་སུ་ལ་གཡུ་ཐོག་སྙིང་ཐིག་གི་བསྙེན་མཚམས་ལོ་གཅིག་ཞུ་དགོས་ཡོད་པ་རེད། ཁྱོན་ལོ་བརྒྱད། དེ་ནས་གསོ་རིག་བསྡུས་གྲྭ་བ་དང་རྩིས་རིག་བསྡུས་གྲྭ་བ་ལ་མཚོན་པ་ཡིན་ན། དེ་ནས་སྔོན་འགྲོ་ལ་ལོ་གཅིག་དངོས་གཞི་ལ་ལོ་ལྔ། དངོས་བྱུང་ལག་ལེན་ལ་ལོ་གཅིག་དེ་ནས་རྩིས་པ་དེ་ཚོ་ཡིན་ན། དེ་ནས་འཇམ་དབྱངས་རིགས་ངེས་ཀྱི་བསྙེན་མཚམས་ལོ་གཅིག་བྱས་ནས་ད་ལོ་བརྒྱད་ཡིན་པ་རེད། ད་བཞི་པ་དེ་བསྐོ་གཞག་གི་རིམ་པ་དེ་རེད། བསྐོ་གཞག་ཟེར་དུས་སྒང་ལ་ད་ད་ལྟ་རིག་གནས་མཐོ་སློབ་དོན་གཉེར་ནོར་བུ་དགའ་ཚལ་གྱི་སློབ་པ་མཐར་སོན་པ་ཡིན་ན་ད་གང་དང་གང་བྱེད་ཡ་ཡོད་རེད་ཟེར་ཡ་ད་དེ་གི་རིམ་པ་དེ་རེད། ད་དེ་ལ་དཔེར་ན་གསོ་རིག་སློབ་ཐོན་པ་རྣམས་ལ་དེ་ནས་སྨན་པ་བསྡུས་གྲྭ་བ་དང་། དེ་ནས་བཀའ་བཅུ་བ་ཟེར་རྣམ་པ་གཉིས། དེ་ནས་རྩིས་རིག་སློབ་ཐོན་པ་རྣམས་ལ་རྩིས་རིག་བསྡུས་གྲྭ་བ་དང་བཀའ་བཅུ་བ་ཟེར་ནས་མདོར་ན་སྨན་རྩིས་རིག་པའི་གི་ཆེ་མཐོང་གི་མིང་དང་ལག་ཁྱེར་དེ་འདྲ་གནང་གི་ཡོད་པ་རེད། ད་དེ་ནས་ཉམས་མྱོང་དང་ལག་ལེན་ཚད་དང་ལྡན་པ་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ལ་དེ་ནི་སྨན་རྩིས་རབ་འབྱམས་པ་ཟེར་མཁན་འདྲ་བོ་ད་དེ་འདྲས་ལ་འགྲོ་ཆོག་ཡ་གི་གོ་སྐབས་ཅིག་ཡོད་པ་རེད། དེ་ནས་རིག་གནས་ཀྱི་དབང་དུ་བྱས་པ་ཡིན་ན་ད་རིག་གནས་རིགས་གཅིག་རྐང་འཛིན་དེ་ཚོ་མར་ཐོན་པ་ཡིན་ན་དེ་ནི་རིག་གནས་རབ་འབྱམས་པ། རིག་གནས་རབ་འབྱམས་པའི་གི་མཚན་དང་རིག་གནས་རབ་འབྱམས་པའི་གི་ཕྱག་འཁྱེར་འབུལ་ཡ། ད་དེ་འདྲའི་ཅིག་གི་ཐོག་ནས་རིག་གནས་མཐོ་སློབ་དོན་གཉེར་ནོར་བུ་དགའ་ཚལ་ཞེས་པ་འདིའི་གི་བསླབ་པ་སློབ་གཉེར་བྱེད་ཕྱོགས་ཀྱི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་འདི་ཞུས་ཟིན་པ་ཡིན། སྡེ་ཚན་གསུམ་པ་དེ་ད་རྒྱུད་གྲྭ་དཔལ་སྤུངས་བྱང་ཆུབ་ཆེན་པོའི་ཆོས་སྡེ་ཞུ་བ་དེ་རེད། ད་དེའི་གི་བསླབ་པ་སློབ་གཉེར་དང་འབྲེལ་བའི་གི་ལོ་རྒྱུས་ངོ་སྤྲོད་ཞུ་བ་ལ་ཡང་དམིགས་ཡུལ་དང་གཅིག་སློབ་ཚན་དང་གཉིས། བསྐོ་གཞག་དང་གསུམ། དགེ་རྒན་དང་བཞི་བྱས་ནས་རིམ་པ་རྣམ་པ་བཞི་གི་ཐོག་ནས་མར་ཞུ་ཡ་ཡིན། ད་དེའི་ནང་ནས་དམིགས་ཡུལ་དེ་ག་རེ་ཟེར་ལབ་ན། དེ་ནས་ ཀུན་མཁྱེན་སི་ཏུ་ཆོས་ཀྱི་འབྱུང་གནས་དང་སི་ཏུ་པདྨ་ཉིན་བྱེད་དབང་པོ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ལ་སོགས་པ་གདན་ས་དཔལ་སྤུངས་ཀྱི་དེ་ནས་མཁས་གྲུབ་རྣམ་པས་ཀྱི་དེ་ནས་སྲོལ་བཏོད་པ་དང་རྒྱུན་བསྐྱང་བར་མཛད་པའི་གི་དེ་ནས་བཀའ་སྲོལ། ཆོ་ག་ཕྱག་ལེན་གྱི་བཀའ་སྲོལ་དང་གཙོ་བོ་མར་ལུགས་རྒྱུད་སྡེ་13་གཙོ་བྱས་པ་བཅས་ཀྱི་དེ་ནས་གསར་རྙིང་ཆོ་ག་ཕྱག་བཞེས་ཀྱི་དེ་ནས་མཐོང་རྒྱུན་ཕྱག་བཞེས། ད་དེ་ཚོ་ཅིག་མི་ཉམས་གོང་འཕེལ་དང་ཉམས་པ་རྒྱུན་འཛིན་ཡོང་ཡ་དམིགས་ཡུལ་གཙོ་བོ་ད་འདིར་གསུང་གི་ཡོད་པ་རེད། ད་དེ་ཡང་ཐོག་མར་གདན་ས་དཔལ་སྤུངས་བཤད་གྲྭ་རྣམ་པར་རྒྱལ་བའི་གླིང་དབུ་བརྙེས་པ་ནས་བཟུང་སྟེ་དེ་ནས་ཆོ་ག་ཕྱག་ལེན་ད་སླར་གསོ་རྒྱུན་འཛིན་དེ་ཡོད་དང་ཡོད་མུས་ཀྱི་སྟེང་དུ་ལ། དེ་ནས་ཕྱི་ལོ་2018་ཀྱི་ལོ་ལ་དེ་ནས་སློབ་ཚན་གཏན་འབེབས་དང་ལོ་རིམ་དགུ་པ་ཅན་དུ་གཏན་འབེབས་མཛད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་གཉིས་པ་སློབ་ཚན་གྱི་དབང་དུ་བྱས་པ་ཡིན་ན། ད་དེ་ལ་ཡང་དེ་ནས་ཆོ་ག་ཕྱག་ལེན་གྱི་སློབ་ཚན། གཞུང་གི་སློབ་ཚན། རིག་གནས་ཀྱི་སློབ་ཚན་ཟེར་ནས་སློབ་ཚན་རྣམ་པ་གསུམ་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་འདིའི་ནང་ནས་ཐོག་མར་ཆོ་ག་ཕྱག་ལེན་གྱི་དབང་དུ་བྱས་པ་ཡིན་ན། དེ་ནས་ད་གཙོ་བོ་དེ་ད་མར་ལུགས་རྒྱུད་སྡེ་13་ཡིན་པ་རེད། མར་ལུགས་རྒྱུད་སྡེ་13་ཞུ་ཡ་དེ་དེ་ནས་ག་རེ་ཟེར་དགོས་རེད། སྤྱི་བཏང་གི་དེ་ནས་བདེ་དགྱེས་གསང་གསུམ། རྒྱུད་སྟོད་གདན་གསུམ། འཇམ་དཔལ་མཚན་བརྗོད་ཟེར་ནས་མངའ་བདག་མར་པ་བཀའ་བརྒྱུད་ཀྱི་དེ་ནས་ག་རེ་ཟེར་དགོས་རེད། རྒྱུད་སྡེ་རྣམ་པ་བདུན་འདྲ་བོ་ཅིག་རྩ་བའི་རྒྱུད་སྡེ་རྣམ་པ་བདུན། རྩ་བའི་རྒྱུད་སྡེ་རྣམ་པ་བདུན་པོ་འདི་གི་ནང་ནས་མར་འཕྲོས་ཡོང་དུས་དེ་ནས་ག་རེ་ཟེར་དགོས་རེད། དེ་ནས་མར་ལུགས་རྒྱུད་སྡེ་13་ཟེར་མཁན་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེ་ལ་ཡང་དེ་ནས་ཅིག་ག་རེ་ཟེར་དགོས་རེད། བླ་མེད་ཕ་རྒྱུད་དང་བླ་མེད་མ་རྒྱུད་རྣམ་པ་གཉིས་ཡོད་པའི་གི་ནང་ནས་ཐོག་མར་བླ་མེད་མ་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་དགྱེས་པ་རྡོ་རྗེ་ལ་དགྱེས་རྡོར་ཡབ་བཀའ་དང་དགྱེས་རྡོར་ཡུམ་བཀའ། དགྱེས་རྡོར་གུར་རིགས་བསྡུས་ཟེར་ནས་རྣམ་པ་གསུམ་བྱས། དེ་ནས་འཁོར་ལོ་བདེ་མཆོག་ལ་མཚོན་པ་ཡིན་ན་འཁོར་ལོ་བདེ་མཆོག་ཡབ་བཀའ་ལྷ་ལྔ། བདེ་མཆོག་ཞི་བ་རྡོར་སེམས་རིགས་བསྡུས། བདེ་མཆོག་འཁོར་ལོ་སྒྱུ་འཕྲུལ། བདེ་མཆོག་ཡུམ་བཀའ་ཕག་མོ་ལྷ་ལྔ་བྱས་ནས་བདེ་མཆོག་ལ་རྩ་བའི་དབྱེ་བ་རྣམ་པ་བཞི་བྱས། དེ་ནས་དེའི་སྟེང་དུ་ལ་སངས་རྒྱས་ཐོབ་པ་དེ་རྐྱང་པ་བྱས། མ་ཧཱ་མ་ཡ་དེ་ཡང་རྐྱང་པ་བྱས། དེ་ནས་གདན་བཞི་ལ་གདན་བཞི་ཡབ་བཀའ་རྡོ་རྗེ་གདན་བཞི་དང་ཡུམ་བཀའ་བདག་མེད་མ་ཡེ་ཤེས་དབང་ཕྱུག་རྣམ་པ་གཉིས་བྱས་ཡོང་དུས་དེ་ནས་མར་ལུགས་རྒྱུད་སྡེ་11་ཆགས་ཀྱི་འདུག་བ། ད་དེ་མ་རྒྱུད་ལ་རྒྱུད་སྡེ་11་བྱས། དེ་ནས་གཉིས་པ་བླ་མེད་ཕ་རྒྱུད་ཀྱི་དབང་དུ་བྱས་པ་ནི་དེ་ལ་ཕ་རྒྱུད་གསང་བ་འདུས་པ་དང་ཕ་རྒྱུད་འཇམ་དཔལ་གསང་ལྡན་ཟེར་ནས་རྣམ་པ་གཉིས་བརྩི་ཡོང་དུས་དེ་ནི་མར་ལུགས་རྒྱུད་སྡེ་13་ཟེར་ནས་ཆགས་ཀྱི་ཡོད་པ་རེད། ད་དེ་ཡིན་དུས་རྩ་བའི་མར་ལུགས་རྒྱུད་སྡེ་13་དེ་གི་དེ་ནི་ཆོ་ག་ཕྱག་བཞེས་ལ་བསླབ་པ་སློབ་གཉེར་གནང་དགོས་ཀྱི་ཡོད་པ་དང་། ད་དེའི་སྟེང་དུ་ལ་དེ་ནི་ད་ག་རེ་ཟེར་བ་རེད། ད་རྒྱལ་བ་རྒྱ་མཚོ། དེ་ནང་བཞིན་གྱི་ཀམ་ཚང་ཆོས་སྤྱོད་རབ་གསལ། གཉིས་མེད་དུས་ཀྱི་འཁོར་ལོ། དེ་ནས་མགོན་སྒྲུབ་དགུ་གཏོར་ཆེན་མོ། དེ་ནང་བཞིན་གྱི་དེ་ནས་ག་རེ་ཟེར་དགོས་རེད། བུམ་སྒྲུབ། ཚེས་བཅུ། སྨིན་གླིང་རྡོར་སེམས། དེ་ནས་ཇོ་ལུགས་སྒྲོལ་དཀར། བཀའ་བརྒྱད། རཏྣ་གླིང་སྐོར་གསུམ། ཡོངས་དགེ་པོད་གསུམ། ཞི་ཁྲོ་དང་པདྨ་བཛྲ། དེའི་སྟེང་དུ་ལ་ངན་སོང་སྦྱོང་བའི་ལྷ་གསུམ་ལ་སོགས་པ། མདོར་ན་གསར་རྙིང་གི་ཆོ་ག་ཕྱག་ལེན་ཡོངས་སུ་རྫོགས་པའི་གི་དེ་ནི་ཆོ་ག་ཕྱག་བཞེས་དེ་ཚོ་ལ་དེ་ནི་བསླབ་པ་སློབ་གཉེར་གནང་དགོས་ཀྱི་ཡོད་པ་རེད། ད་ཆོ་ག་ཕྱག་ལེན་ལ་བསླབ་པ་སློབ་གཉེར་གནང་ཟེར་ལབ་འོང་དུས་ག་ལ་ག་རེ་ག་རེ་སྦྱང་དགོས་ཀྱི་ཡོད་རེད་ཟེར་ལབ་འོང་དུས། ད་དེ་ནི་གཅིག་འདོན་འགྲིགས་དང་ཕྱག་རྒྱ། དབྱངས་དང་གདངས། འབུད་རྡུང་དཀྲོལ་གསུམ་ཞུ་བ་རེད། ད་འབུད་ཟེར་དུས་ག་ན་རྒྱ་གླིང་དང་རྐང་གླིང་དང་དུང་དམར་དང་དེ་ཚོ་གི་རིགས་དེ་ལ་འབུད་ཞུ་གི་ཡོད་རེད། རྡུང་ཟེར་མཁན་དེ་དེ་ནི་རྔ་རྡུང་ཡ་དང་སིལ་སྙན་རྡུང་ཡ་ལ་སོགས་པ་དེ་ཚོ་རེད། དེ་ནས་དཀྲོལ་ཟེར་མཁན་དེ་ད་ཌ་མ་རུ་དཀྲོལ་ཡ་ལ་སོགས་པ་དེ་ཚོ་གི་རིགས་དེ་ལ་འབུད་རྡུང་དཀྲོལ་གསུམ། དེ་ནང་བཞིན་གྱི་གཏོར་བཟོ་དང་དེ་ནས་དཀར་རྒྱན་བཟོ་ཡ། དེ་ནས་དཀྱིལ་འཁོར་གྱི་ཐིག་རྩ་དང་དེ་ནས་རྡུལ་ཚོན། དེ་ནང་བཞིན་གྱི་མཆོད་པ་བཤམས་བཀོད། དེ་ནས་ནམ་མཁའ་སྤྲུལ་རྒྱུ། དེ་ནས་དེ་ནང་བཞིན་གྱི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མེད་ཀྱི་སྐུ་བཞེངས་རྒྱུ། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ལྟ་བླ་མེད་ཀྱི་སྐུ་བཞེངས་ཡ་དང་ཐིག་དང་རྡུལ་ཚོན་དེ་ཚོ་སྦྱང་དགོས་ཀྱི་ཡོད་ན། ད་དེ་ལ་རི་མོ་གི་རྨང་གཞི་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་དུས་རི་མོ་གི་རྨང་གཞི་སྦྱང་བརྩོན་གནང་ཡ། དེའི་སྟེང་དུ་ལ་དེ་ནས་དགུ་གཏོར་དང་བུམ་སྒྲུབ་དང་ཚེས་བཅུ་རྣམ་པ་གསུམ་གྱི་གར་འཆམ་ཡོངས་རྫོགས། ད་དེ་ཚོ་ཆ་ཚང་ལ་དེ་ལ་བསླབ་པ་སློབ་གཉེར་གནང་ཡ་དེ་ལ། ད་ཆོ་ག་ཕྱག་ལེན་གྱི་བསླབ་པ་སློབ་གཉེར་ཕྱི་ཡི་གི་ཆ་ནས་ད་ཆོ་ག་ཕྱག་ལེན་གྱི་སློབ་གཉེར་གནང་ཤག་སྟབས་བདེ་པོ་བྱས་ན་ད་དེ་འདྲ་ཅིག་ཡིན་པ་རེད། ད་དེའི་སྟེང་དུ་ལ་ད་བློ་འཛིན་དེ་ལ་དེ་ནས་ད་ལྟ་གསོལ་ཁ་ཚར་མ་དང་ཀུན་རིག་གི་ཆོ་ག་བློ་འཛིན་བྱས་དེ་རྣམ་པ་གཉིས་མ་གཏོགས་མི་འདུག་དེའི་གི་ད་ཆོ་ག་ཕྱག་ལེན་གྱི་སློབ་ཚན་གྱི་སྡོམ་འདྲ་བོ་དེ་དེ་འདྲ་ཅིག་བྱས། ད་རིག་གནས་ཀྱི་དབང་དུ་བྱས་པ་ཡིན་ན། ད་ད་ལྟ་ང་ཚོ་རྒྱུད་གྲྭ་གི་ནང་ལ་ཡང་གོང་དུ་ཞུས་པ་ནང་བཞིན་གྱི་ཡིག་གཟུགས་ལ་གཟབ་ཤར་གཉིས། ལན་ཚ་དང་བར་བསྡུ་གཉིས། འབྲུ་ཚ་དང་དཔེ་ཚུགས། ཚུགས་མ་འཁྱུག་དང་འཁྱུག་ཡིག་དེ་ནས་བརྡ་སྤྲོད་ཀྱི་དབང་དུ་བྱས་པ་ན་ལེགས་བཤད་ལྗོན་དབང་དང་བཏང་ཆོག་དཀའ་གནད་གསལ་བའི་མེ་ལོང་། སི་ཏུའི་ཞལ་ལུང་། སི་ཏུའི་འགྲེལ་ཆེན། སྙན་ངག་ལེའུ་བར་མ་དང་བཅས་པ་དེ་ཚོ་ལ་སྦྱང་བརྩོན་གནང་དགོས་ཀྱི་ཡོད་རེད། དེ་ནས་གཞུང་ལུགས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་ཀུན་དཔལ་སྤྱོད་འཇུག་དང་འཇུ་མི་ཕམ་གྱི་མཁས་འཇུག་མངའ་རིས་སྡོམ་གསུམ། དེ་ནས་མཉམ་མེད་དྭགས་པོ་ལྷས་སྦྱིན་མཛད་པའི་དྭགས་པོའི་ཐར་རྒྱན། བསྐྱེད་རྫོགས་ཟིན་བྲིས་དང་བཅས་པ་དེ་ཚོ་གྲས་ལ་བསླབ་པ་སློབ་གཉེར་གནང་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་དེ་ནས་རྒྱུད་གྲྭ་དཔལ་སྤུངས་བྱང་ཆུབ་ཆེན་པོའི་ཆོས་སྡེ་གི་ཆོ་ག་ཕྱག་བཞེས་དང་གཞུང་དང་རིག་གནས་དེ་ཚོ་ལ་བསླབ་པ་སློབ་གཉེར་བྱས་ནས་ད་མ་འོངས་པ་ལ་ག་རེ་ཅིག་ཐོན་ཡོང་གི་རེད་ཟེར་ཞུས་པ་ན། ད་དེ་ལ་བསྐོ་བཞག་ཟེར་ཡ་དེ་རེད། ད་དེ་ནས་ལོ་རིམ་དགུ་པ་དེ་ཐོན་པའི་གི་རྗེས་སུ་ལ་དེ་ནས་སློབ་གཉེར་བ་སོ་སོའི་གི་གནས་ཚད་དང་འཚམས་པའི་གི་སྒོ་ནས་དབུ་མཛད་དང་མཆོད་དཔོན་དང་འཆམ་དཔོན་དང་བརྒྱ་དཔོན་དང་གདོང་དཔོན། དེ་ནས་གཞུང་དང་རིག་གནས་ཀྱི་སློབ་དཔོན་དེ་འདྲ་ཅིག་བསྐོ་བཞག་མཛད་ཡ་རེད། ད་གོང་གསལ་གྱི་ལས་འགན་མཐའ་དག་གྲུབ་ཟིན་པ་རྣམས་ལ་དེ་ནས་དཔལ་སྤུངས་མཐོང་རྒྱུན་སློབ་དཔོན་གྱི་མཚན་གནས་འབུལ་རྒྱུ། དེ་ནས་དབུ་མཛད་དེ་ཚོ་གྲས་དེ་ལོ་གསུམ་གྱི་རིང་ལ་དེ་ནས་དབུ་མཛད་ཀྱི་ལས་འགན་ཆ་ཚང་གྲུབ་ཚར་བའི་གི་རྗེས་སུ་ལ་དེ་ནས་མཐོང་རྒྱུན་སློབ་དཔོན་གྱི་མཚན་གནས་འབུལ་རྒྱུ་དེ་འདྲ་ཡིན་པ་རེད། དེ་ནས་ད་མཐའ་མ་དེ་དགེ་རྒན་རེད། ད་དགེ་རྒན་གྱི་དབང་དུ་བྱས་པ་ཡིན་ན་ད་ལྟའི་ཆ་ལ་དེ་ནས་ད་ལྟ་དཔལ་སྤུངས་རྒྱུད་གྲྭ་བྱང་ཆུབ་ཆེན་པོའི་ཆོས་སྡེ་གི་བསླབ་པ་སློབ་གཉེར་གནང་མཁན་དེ་ཚོའི་གི་དེ་ནས་དགེ་རྒན་གྱི་ཆ་རྐྱེན་དེ་ལ་སློབ་སྤྱི་གཅིག་དང་དེ་ནས་དགེ་རྒན་15་ཐམ་པ་ཡོད། ད་དེ་འདྲ་གཅིག་གི་སྒོ་ནས་རྒྱུད་གྲྭ་དཔལ་སྤུངས་བྱང་ཆུབ་ཆེན་པོའི་ཆོས་སྡེ་གི་དགེ་འདུན་པ་རྣམ་པའི་གི་བསླབ་པ་སློབ་གཉེར་གནང་ཕྱོགས་ཀྱི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་དེ་ཞུས་ཟིན་པ་ཡིན། ད་སྡེ་ཚན་བཞི་པ་དེ་དཔལ་སྤུངས་བཤད་གྲྭ་ལུང་རིགས་འཇམ་དཔལ་གླིང་གི་དེ་ནས་བསླབ་པ་སློབ་གཉེར་བྱེད་ཕྱོགས་ཀྱི་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། ད་དེ་ལ་ཡང་དེ་ནས་དམིགས་ཡུལ་དང་གཅིག་ལོ་རིམ་སློབ་ཚན་དང་གཉིས། དེ་ནས་དམིགས་བསལ་ཟེར་མཁན་ཅིག་ཡོད། དེ་དང་གསུམ། དེ་ནས་བསྐོ་བཞག་གི་རིམ་པ་དང་བཞི། དེ་ནས་དགེ་རྒན། ཀྱང་དང་བཅས་ནས་ད་དོན་ཚན་རྣམ་པ་དྲུག་དོན་ཚན་རྣམ་པ་ལྔ་གི་སྒོ་ནས་མར་ཞུ་ཡ་ཡིན། ད་དེའི་ནང་ནས་ཐོག་མར་དམིགས་ཡུལ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་རྫོགས་པའི་སངས་རྒྱས་ཀྱི་བཀའ་འཁོར་ལོ་གསུམ་དང་། དེ་ནས་སྔགས་རྒྱུད་སྡེ་བཞིའི་གི་དགོངས་དོན། དེ་ནས་དཔལ་ནཱ་ལེནྡྲ་ཡི་པཎ་གྲུབ་17་ལ་སོགས་པའི་གི་ཆོས་བརྒྱུད། ད་དེང་སང་དེ་ནས་འཛམ་བུ་གླིང་སྤྱིའི་གི་ད་ཁྱད་ནོར་ལྟ་བུ་གྱུར་བསྡད་པ། དེ་ནས་ལྟ་གྲུབ་ཀྱི་གཞུང་ལུགས་ཁག་ལ་ད་མཁྱེན་རྒྱ་ཡག་པོ་ཡོང་བ་དང་། དེ་ནས་གཙོ་བོ་ཕྱི་ལོ་1979་གི་ལོ་ལ་ད་ཐོག་མར་དེ་ནས་བཤད་གྲྭ་འདི་དབུ་བརྙེས་པ་རེད། དེ་ནས་སླར་ཡང་ཕྱི་ལོ་1995་གི་དེ་ནས་ཆོས་འཁོར་དུས་ཆེན་དང་བསྟུན་ནས་དེ་ནས་ལུང་རིགས་འཇམ་དཔལ་གླིང་ཞེས་པའི་གི་མཚན་གསོལ་དང་སྦྲགས། དེ་ནས་ལོ་རིམ་11་ཡང་ན་གཞི་རིམ་བརྩིས་པ་ཡིན་ན་ལོ་རིམ་12་ཅན་དུ་ད་གཏན་འབེབས་མཛད་པ་ཞིག་རེད་ཟེར་ནས་ཞུ་ཡ་ཡིན། ད་དེའི་གི་ནང་ནས་གཉིས་པ་ལོ་རིམ་དང་སློབ་ཚན་གྱི་དབང་དུ་བྱས་པ་ཡིན་ན། ད་གཞི་རིམ་ལ་དེ་ནས་ཐུགས་སྲས་ངག་དབང་བཀྲ་ཤིས་ཀྱིས་མཛད་པའི་རིགས་ལམ་ཆུང་བ་དང་། དེ་ནས་དངོས་སྤྲུལ་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་རྒྱལ་སྲས་ལག་ལེན་རྣམ་པ་གཉིས་ལ་སློབ་གཉེར་གནང་གི་ཡོད་རེད། ད་ལོ་རིམ་གྱི་དབང་དུ་བྱས་པ་ཡིན་ན་ལོ་རིམ་དང་པོ་དེ་ལ་ད་ལོ་རིམ་དེ་ཚོ་ལ་རྩ་བའི་སློབ་ཚན་དང་ཞར་བྱུང་གི་སློབ་ཚན་ཟེར་ནས་འདུག་ཞུ་ཡ་ཡིན། དེ་ནང་ནས་རྩ་བའི་སློབ་ཚན་དེ་དེ་ནས་སྲས་ངག་དབང་བཀྲ་ཤིས་ཀྱིས་མཛད་པའི་སྲས་བསྡུས་གྲྭ། མཁན་ཆེན་གཞན་དགས་མཛད་པའི་སྤྱོད་འཇུག་མཆན་འགྲེལ། དེ་ནས་ཞར་བྱུང་གི་སློབ་ཚན་དེ་ལ་དབྱངས་ཅན་རོལ་པའི་འོ་མཚོས་མཛད་པའི་དག་ཡིག་མཁས་པ་དགའ་བསྐྱེད། དེ་ནས་ལོ་རིམ་གཉིས་པའི་གི་རྩ་བའི་སློབ་ཚན་ལ་ཡོངས་འཛིན་རྣམ་རྒྱལ་གྲགས་པས་མཛད་པའི་བློ་རིག་དང་རྟགས་རིགས། དེ་ནས་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱལ་མཚན་མཛད་པའི་ཚད་མ་རིག་གཞུང་རྒྱ་མཚོའི་གི་རང་དོན་ལེའུ། དེ་ནས་ཞར་བྱུང་གི་སློབ་ཚན་ལ་དྲུང་ཡིག་བསྟན་འཛིན་རྣམ་རྒྱལ་གྱིས་མཛད་པའི་དག་ཡིག་བྱིས་པའི་ལམ་མཁན། དེ་ནས་ལོ་རིམ་གསུམ་པའི་རྩ་བའི་སློབ་ཚན་ལ་ཡོངས་འཛིན་རྣམ་རྒྱལ་གྲགས་པས་མཛད་པའི་བློ་རིག་དང་རྟགས་རིགས། དེ་ནས་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱལ་མཚན་མཛད་པའི་ཚད་མ་རིག་གཞུང་རྒྱ་མཚོ་མངོན་སུམ་ལེའུ། ཞར་བྱུང་གི་སློབ་ཚན་ལ་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་པའི་ལེགས་བཤད་ལྗོན་པའི་དབང་པོ། དེ་ནས་ལོ་རིམ་བཞི་པའི་གི་རྩ་བའི་སློབ་ཚན་ལ་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་མཛད་པའི་དབུ་མ་ལ་འཇུག་པའི་འགྲེལ་བ་བདག་རྒྱུད་གྲུབ་པའི་ཤིང་རྟ། ཞར་བྱུང་གི་སློབ་ཚན་ལ་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་པའི་བཏང་ཆོག་དཀའ་གནད་གསལ་བའི་མེ་ལོང་། དེ་ནས་ལོ་རིམ་ལྔ་པའི་རྩ་བའི་སློབ་ཚན་ལ་རྨ་བྱ་བ་བྱང་ཆུབ་བརྩོན་འགྲུས་ཀྱིས་མཛད་པའི་དབུ་མ་རྩ་བའི་འགྲེལ་བ་འཐད་པའི་རྒྱན་དང་། ཞར་བྱུང་སློབ་ཚན་ལ་དངུལ་ཆུ་དྷརྨ་བྷ་དྲས་མཛད་པའི་སུམ་ཅུ་པ་སི་ཏུ་ཞལ་ལུང་། ལོ་རིམ་དྲུག་པའི་རྩ་བའི་སློབ་ཚན་ལ་རྒྱལ་དབང་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེས་མཛད་པའི་ཆོས་མངོན་པ་མཛོད་ཀྱི་འགྲེལ་བ་གཞོན་ནུ་རྣམ་རོལ། ཞར་བྱུང་སློབ་ཚན་ལ་དངུལ་ཆུ་དྷརྨ་བྷ་དྲས་མཛད་པའི་བཏང་ཆོག་སི་ཏུ་ཞལ་ལུང་། ལོ་རིམ་བདུན་པའི་རྩ་བའི་སློབ་ཚན་ལ་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་མཛད་པའི་ཤེར་ཕྱིན་གྱི་འགྲེལ་བ་རྗེ་བཙུན་ངལ་གསོའི་སྟོད་ཆ་དང་ཞར་བྱུང་གི་སློབ་ཚན་ལ་སི་ཏུ་པཎ་ཆེན་གྱིས་མཛད་པའི་སུམ་ཅུ་པའི་འགྲེལ་བ་མུ་ཏིག་ཕྲེང་མཛེས། དེ་ནས་ལོ་རིམ་བརྒྱད་པའི་རྩ་བའི་སློབ་ཚན་ལ་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་མཛད་པའི་ཤེར་ཕྱིན་གྱི་འགྲེལ་བ་རྗེ་བཙུན་ངལ་གསོའི་སྨད་ཆ་དང་ཞར་བྱུང་གི་སློབ་ཚན་ལ་སི་ཏུ་པཎ་ཆེན་གྱིས་མཛད་པའི་རྟགས་འཇུག་གི་འགྲེལ་བ་མུ་ཏིག་ཕྲེང་མཛེས། དེ་ནས་ལོ་རིམ་དགུ་པའི་རྩ་བའི་སློབ་ཚན་ལ་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་མཛད་པའི་འདུལ་བའི་འགྲེལ་བའམ་འདུལ་ཊིཀ་ཉི་མའི་དཀྱིལ་འཁོར་དང་ཞར་བྱུང་སློབ་ཚན་ལ་སི་ཏུ་པཎ་ཆེན་གྱི་ཞལ་རྒྱུན་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མས་མཛད་པའི་སྙན་འགྲེལ་དབྱངས་ཅན་ངག་གི་རོལ་མཚོ། ལོ་རིམ་10་པའི་རྩ་བའི་སློབ་ཚན་ལ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་པའི་རྒྱུད་བླ་མའི་འགྲེལ་བ་ཕྱིར་མི་ལྡོག་པ་སེང་གེའི་ང་རོ་དང་རྒྱུད་བརྟག་གཉིས་ཀྱི་འགྲེལ་བ་གཞོམ་མེད་རྡོ་རྗེ་གསང་བ་འབྱེད་པ། ཞར་བྱུང་གི་སློབ་ཚན་ལ་སི་ཏུ་པཎ་ཆེན་གྱིས་མཛད་པའི་ཆོས་འབྱུང་ཟླ་འོད་གཞོན་ནུའི་འཁྲི་ཤིང་། དེ་ནས་ལོ་རིམ་11་པའི་རྩ་བའི་སློབ་ཚན་ལ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་པའི་ཟབ་མོའི་ནང་དོན་གྱི་འགྲེལ་བ་ཟབ་དོན་སྣང་བྱེད། ཞར་བྱུང་སློབ་ཚན་ལ་འཇམ་མགོན་ཀོང་སྤྲུལ་གྱིས་མཛད་པའི་རིས་མེད་ཆོས་འབྱུང་བློ་གསར་མགྲིན་པའི་མཛེས་རྒྱན། དེ་ཡིན་པ་རེད། དེ་ནས་ད་དོན་ཚན་གསུམ་པ་དེ་དམིགས་བསལ་ཞུ་བ་དེ་རེད། ད་དམིགས་བསལ་ཞུ་ཡ་དེ་ད་ལྟ་གོང་དུ་ཞུས་པའི་གི་རྩ་བའི་སློབ་ཚན་དང་ཞར་བྱུང་གི་སློབ་ཚན་དེ་ཚོའི་གི་ད་ག་རེ་ཟེར་དགོས་རེད། ཟུར་དེབ་ཀྱི་ཡིག་ཆ་གི་ཚུལ་དུ་ལ། དེ་ནས་ད་ཅིག་ས་དགེ་བཀའ་རྙིང་བོན་དང་བཅས་པའི་གི་དེ་ནས་མཁས་པ་རྣམ་པས་ཀྱིས་མཛད་པའི་གི་གཞུང་ལུགས་དང་། དེ་བཞིན་དུ་བསྟན་འགྱུར་གྱི་ཁྲོད་དུ་བཞུགས་པའི་གི་རྒྱ་གཞུང་། དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་བཅས་པ་དེ་ད་དུས་རྒྱུན་དུ་ཅིག་དཔེ་ལྟ་བྱེད་ཡ་དང་ཟུར་ལྟ་བྱེད་ཡ་ཡིག་ཆ་གཙོར་འཛིན་དགོས་པ་ཁག་དེ་ད་དེ་ཚོ་ཆགས་བསྡད་ཡོད་པ་རེད། དེ་ནས་ད་དེའི་སྟེང་དུ་ལ་ག་རེ་ཟེར་ད་གསར་དུ་ག་རེ་བསྣན་ཡོད་པ་རེད་ཟེར་ལབ་ན། དེ་ནས་མཁན་པོ་དང་སློབ་དཔོན་ད་ལོ་རེ་རེ་གི་དཔེ་ཁྲིད་གནང་མཁན་གྱི་མཁན་པོ་ཡིན་ན་ཡང་འདྲ། སློབ་དཔོན་ཡིན་ན་ཡང་འདྲ། ཁོ་རང་ཚོ་གི་དཔེ་ཁྲིད་གནང་ཞོར་ལ། དེ་ནས་སོ་སོའི་གི་གཞུང་ག་རེ་ཁྲིད་ཀྱི་ཡོད་ན་ཡང་གཞུང་འདིའི་གི་དཀའ་གནད་དཔྱད་རྩོམ་ཅིག་ད་བྲི་དགོས་ཡ། དཔྱད་རྩོམ་དེ་བྲིས་ནས་སང་ཉིན་ལོ་མཇུག་ལ་དེ་ནས་བསྟན་པའི་བདག་པོ་དབུ་ལ་བཞུགས་ནས་དེ་ནས་ལས་བྱེད་དང་དགེ་རྒན་མཁས་པ་ཆ་ཚང་ཚོགས་པའི་གི་དབུས་སུ་ཉི་མ་ཁ་ཤས་ཅིག་ལ་བགྲོ་གླེང་བྱས་ནས་དེ་ནས་དེའི་གི་མཇུག་སུ་ལ་ད་དཔེ་དེབ་བཟོ་ཡ་འདྲ་བོ་དེ་འདྲའི་གི་ལས་འཆར་ཅིག་ཡོད་པ་རེད། དེ་ནང་བཞིན་གྱི་ད་མཁན་པོ་དང་སློབ་དཔོན་སོ་སོའི་གི་འདོད་མོས་ལྟར་དུ་བྱས་ནས་མདོ་སྔགས་གཞུང་ཆེན་ག་འདྲས་ཅིག་ལ་སོ་སོའི་གི་སེམས་ཐག་ཉེ་བོ་དང་མདོ་སྔགས་གཞུང་ཆེན་ག་འདྲས་ཅིག་ལ་སོ་སོའི་གི་འདོད་མོས་ཡོད་པ་དེ་ལྟར་དུ་བྱས་ནས་རིགས་གཅིག་རྐང་འཛིན་གྱི་ད་བཀའ་སྲོལ་འདྲ་བོ་ཅིག་གསར་དུ་བཏོད་ཟིན་པ་ལྟ་བུ་ཅིག་ཆགས་ཀྱི་ཡོད་ཞུ་ཡ་ཡིན། ད་བཞི་པ་དེ་བསྐོ་བཞག་གི་རིམ་པ་རེད། ད་བསྐོ་བཞག་གི་རིམ་པ་དེ་ལ་དང་པོ་དེ་སྐྱོར་དཔོན་དེ་རེད། སྐྱོར་དཔོན་དེ་བསྐོ་བར་བྱེད་པ་ལ་ཁོ་ལ་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་ཀྱི་ཡོད་རེད་ལབ་ཡོང་དུས་སྒང་ལ། བཤད་གྲྭ་འདི་གི་ལོ་རིམ་བརྒྱད་པ་ཡན་ཆད་ཀྱི་སློབ་གཉེར་གནང་ཟིན་པ་ཅིག་བྱས། དེའི་གི་སྟེང་དུ་ལ་དེ་ནས་ཤེས་ཡོན་དང་ཀུན་སློང་དང་ཀུན་སྤྱོད་ཚད་དང་ལྡན་པ་ཅིག་ཡོད་པ་ཅིག་དགོས་ཀྱི་ཡོད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་སློབ་དཔོན་རེད། ད་སློབ་དཔོན་བསྐོ་བར་བྱེད་པ་ལ་དེའི་གི་གནས་ཚད་འདྲ་བོ་དེ་ལ་འཛིན་རིམ་ཆ་ཚང་ཐོན་ཟིན་པ་བྱས། དེའི་གི་སྟེང་དུ་ལ་སྐྱོར་དཔོན་ལོ་གསུམ་དཔེ་ཁྲིད་གནང་བའི་གི་ཉམས་མྱོང་ཆ་ཚང་ཡོད་པ་དང་། དེ་ནས་ཀུན་སློང་དང་ཀུན་སྤྱོད་ཚད་ལྡན་ཅིག་ལ་བསྐོ་བཞག་གནང་ཡ་དང་། དེ་ནས་གསུམ་པ་དེ་མཁན་པོ་རེད། ད་མཁན་པོ་བསྐོ་བར་བྱེད་པ་ལ་གནས་ཚད་ག་རེ་དགོས་ཡོད་རེད་ལབ་དུས་སྒང་ལ། དེ་ནས་སློབ་དཔོན་ལོ་གསུམ་དཔེ་ཁྲིད་གནང་བའི་གི་ཉམས་མྱོང་ཆ་ཚང་ཡོད་པའི་གི་སྟེང་དུ་ལ། དེ་ནས་བསྟན་པ་ལ་ལྷག་བསམ་དང་། ཀུན་སློང་དང་ཀུན་སྤྱོད་ཚད་དང་ལྡན་པ་འདི་འདྲ་ཅིག་ལ་མཁན་པོ་བསྐོ་ཡ་རེད། དེ་ནས་མཁན་པོ་བསྐོས་ཚར་ནས་ལོ་གསུམ་གྱི་རིང་ལ་དེ་ནས་དཔེ་ཁྲིད་ཀྱི་ཉམས་མྱོང་དང་ལས་འགན་ཆ་ཚང་གྲུབ་པའི་གི་རྗེས་སུ་དེ་ནས་མཁན་པོའི་ཕྱག་འཁྱེར་འབུལ་ཡ་དེ་འདྲ་ཡོད་པ་རེད། ད་བཞི་པ་དེ་ལས་ཐོག་མཁན་པོ་རེད། ལས་ཐོག་མཁན་པོ་དེ་སྤྱིར་བཏང་གི་མཁན་པོ་བསླབ་པ་བགྲེས་གཞོན་ལྟར་དུ་བྱས་ནས་བསླབ་པ་བགྲེས་པ་ཚོ་སྔོན་ལ་དེ་ནས་ལས་ཐོག་མཁན་པོ་བསྐོ་གི་ཡོད་རེད། དེ་ཡིན་ན་ཡང་ད་སོ་སོའི་གི་ཅིག་གི་འཇོན་ཐང་འཁོས་ཀ་ལ་སོགས་པ་ལ་བསྟུན་པའི་གི་སྒོ་ནས་དེ་ནས་ད་ལོ་གསུམ་གྱི་རིང་ལ་ལས་ཐོག་མཁན་པོ་འགན་བཞེས་དགོས་ཀྱི་ཡོད་རེད། དེ་ནས་ད་ལྔ་པ་དེ་སྤྱི་ཁྱབ་མཁན་པོ་རེད། སྤྱི་ཁྱབ་མཁན་པོ་དེ་དེ་ནས་ཐུགས་དམ་རྟགས་བབས་སྔོན་དུ་འགྲོ་བའི་གི་ཐོག་ནས་བསྟན་པའི་བདག་པོ་གི་ཐད་བསྐོས་གནང་ཡ་རེད། དེ་ནས་དྲུག་པ་དེ་ད་མཁན་ཆེན་ཞུ་ཡ་དེ་རེད། མཁན་ཆེན་དེ་དེ་ནས་སྤྱིར་བཏང་གི་བསྟན་པ་སྤྱི་དང་བྱེ་བྲག་གི་ཞབས་འདེགས་ཀྱི་མཛད་རྗེས་རླབས་ཆེན་པོ་ཡོད་པ་དང་། དེ་ནས་བཤད་གྲྭའི་གི་ལས་ཐོག་མཁན་པོའི་གི་འགན་ཁུར་ཆ་ཚང་གྲུབ་ཟིན་པ། དེའི་གི་སྟེང་དུ་ལ་དེ་ནས་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་རང་གི་དེ་ནས་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་ཉམས་བཞེས་ཆ་ཚང་གྲུབ་ཟིན་པ་དེ་འདྲ་གཅིག་ལ་དེ་ནས་མཁན་ཆེན་བསྐོ་བཞག་མཛད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་བསྐོ་བཞག་བདུན་པ་དེ་ད་སློབ་ཐོན་པ་སྤྱི་དེ་རེད། ད་མཁན་པོ་དང་དེ་འདྲའི་གི་གོ་གནས་ལ་ཕེབས་མ་ཐུབ་པའི་གི་སྤྱི་བཏང་གི་བསླབ་པ་སློབ་གཉེར་ནས་མཐར་སོན་ཟིན་པ་ཅིག་ཡོད་རེད་བ། དེ་ཚོའི་གྲས་དེ་ད་ག་རེ་ཟེར་དགོས་རེད། ད་བགྲང་བྱ་12་ཞུ་དགོས་དགོས་ན་རེད། ལོ་རིམ་12་ཞུ་དགོས་དགོས་ན་དེ་འདྲའི་གི་རིང་ལ་སློབ་སྦྱོང་གནང་ནས་སློབ་པ་མཐར་ཕྱིན་འགྲོ་དུས་སྒང་ལ་དེ་ནས་བསླབ་པ་མཐར་སོན་གྱི་ཕྱག་འཁྱེར་ཅིག་གནང་གི་ཡོད་པ་རེད་ཞུ་ཡ་ཡིན། དེ་ནས་ད་ལྔ་པ་དེ་དགེ་རྒན་གྱི་རེད། དགེ་རྒན་དེ་ལ་ད་ལྟའི་གི་ཆ་ལ་དེ་ནས་སྤྱི་ཁྱབ་མཁན་པོ་གཅིག་ལས་ཐོག་མཁན་པོ་གཅིག་དེ་ནས་མཁན་པོ་གྲངས་30་དང་སློབ་དཔོན་གྲངས་14། སྐྱོར་དཔོན་གྲངས་12་ཡོད། དེའི་གི་ནང་ནས་ད་ལྟ་མཁན་པོ་དང་སློབ་དཔོན་ཆ་ཚང་གིས་དཔེ་ཁྲིད་གནང་གི་ཡོད་རེད་ཟེར་ན་ཡོད་མ་རེད། མཁན་པོ་དང་སློབ་དཔོན་ག་ལ་གང་འཚམ་ཅིག་རྒྱ་གར་ལྷོ་ཕྱོགས་དང་བལ་ཡུལ་ལ་སོགས་པ་གདན་ས་དཔལ་སྤུངས་ཀྱི་ཡན་ལག་དང་ཡང་ན་གདན་ས་དཔལ་སྤུངས་དང་འབྲེལ་ཡོད་ཀྱི་ཆོས་སྡེ་དང་དགོན་སྡེ་དེ་ཚོ་ལ་དགེ་རྒན་གནང་ནས་བཞུགས་ཡོད་པ་དང་། ཡང་འགའ་ཤས་ཅིག་རྩོམ་སྒྲིག་དང་ཅིག་ག་རེ་ཟེར་དགོས་རེད། ཅིག་སྡེ་ཚན་གཞན་གྱི་ནང་ལ་ཡང་ཕྱག་ལས་གནང་གི་ཡོད་ཞུ་ཡ་ཡིན། ད་གང་ལྟར་ཡང་ད་ལྟ་ཡོད་བཞིན་པ་ལ་མཁན་པོ་གྲངས་30། སློབ་དཔོན་གྲངས་14། སྐྱོར་དཔོན་གྲངས་12་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་འདྲ་ཅིག་གི་ཐོག་ནས་དེ་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་གི་བཤད་གྲྭ་ལུང་རིགས་འཇམ་དཔལ་གླིང་གི་བསླབ་པ་སློབ་གཉེར་བྱེད་ཕྱོགས་དང་འབྲེལ་བའི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་འདི་ཞུས་ཟིན་པ་ཡིན། སྡེ་ཚན་ལྔ་པ་དེ་ད་སྒྲུབ་གྲྭ་གི་སྐོར་རེད། ད་སྒྲུབ་གྲྭ་དེ་ལ་ཡང་དེ་ནི་བཙུན་པའི་སྒྲུབ་སྡེ་ཏིང་འཛིན་དགེ་འཕེལ་གླིང་དང་། བཙུན་མའི་སྒྲུབ་སྡེ་བྱང་ཆུབ་བསམ་གཏན་གླིང་ཟེར་ནས་སྒྲུབ་སྡེ་རྣམ་པ་གཉིས་ཡོད་པ་རེད། དེ་ནི་སྒྲུབ་སྡེ་རྣམ་པ་གཉིས་ཆ་གི་ཉམས་ལེན་གྱི་རིམ་པ་དང་ལོ་རིམ་གྱི་འགྲོ་ཕྱོགས་ཚང་མ་དེ་གཅིག་པ་ཡིན་དུས་གཉིས་ཆ་སྟབས་གཅིག་ཏུ་རེ་ཞུ་ཡ་ཡིན། ད་འདི་ཞུ་བར་བྱེད་པ་ལ་ཡང་དེ་ནས་དམིགས་ཡུལ་དང་གཅིག་ལོ་རིམ་དང་ལོ་གསུམ་ཕྱོགས་གསུམ་གྱི་ངོ་སྤྲོད་དང་གཉིས། དེ་ནས་ལོ་རིམ་དང་གསུམ། སྒྲུབ་ཞུགས་ཀྱི་སྐོར་དང་བཞི། དེ་ནས་སྒྲུབ་སྡེ་གཞན་གཉིས་ཀྱི་སྐོར་ཟེར་ནས་དོན་ཚན་འདྲ་བོ་རྣམ་པ་ལྔ་གི་སྒོ་ནས་མར་ཞུ་ཡ་ཡིན། དེའི་ནང་ནས་ད་ཐོག་མར་དམིགས་ཡུལ་གྱི་སྐོར་དེ། དེ་ནས་སྔར་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ། དེ་ནས་སྒྲུབ་སྡེ་གོང་འོག་བར་གསུམ་ཡོད་པ་ཡིན་དུས། དེ་ནས་སྒྲུབ་སྡེ་གོང་འོག་བར་གསུམ་གྱི་དེ་ནས་ཅིག་ག་རེ་ཟེར་དགོས་རེད། ལོ་གསུམ་ཕྱོགས་གསུམ་གྱི་ཉམས་བཞེས་དེ་ནས་རྒྱུན་འཁྱོངས་ཡོང་ཡག་གི་ཆེད་དུ་དང་། དེ་ཙམ་དུ་མ་ཟད་པའི་ད་སྤྱི་བཏང་གི་ཆོ་ག་ཕྱག་བཞེས་ཀྱི་སྐོར་ལ་བསླབ་པ་སློབ་གཉེར་གནང་གི་ཡོད་ན་ཡང་རེད། མདོ་སྔགས་གཞུང་ཆེན་གྱི་སྐོར་ལ་བསླབ་པ་སློབ་གཉེར་གནང་གི་ཡོད་ན་ཡང་རེད། དེ་ནང་བཞིན་གྱི་སྨན་དང་རྩིས་དང་རིག་གནས་ལ་སོགས་པ་ཐུན་མོང་རིག་གནས་ཀྱི་སྐོར་ལ་བསླབ་པ་སློབ་གཉེར་གནང་གི་ཡོད་ན་ཡང་རེད། མདོར་ན་བསླབ་པ་སློབ་གཉེར་དང་ལེགས་བྱང་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་ག་རེ་ཟེར་ན། ད་གཙོ་བོ་སོ་སོ་གི་སེམས་རྒྱུད་འདུལ་ཐབས་དང་། དེ་ནས་འཕྲལ་དང་ཡུན་གྱི་དེ་ནས་བདེ་བ་ཐོབ་ཡ། ད་ཅིག་ག་རེ་ཟེར་དགོས་རེད། ཕར་གཏིང་ཟབ་པོ་བྱས་ནས་ཞུས་པ་ཡིན་ན། དེ་ནི་ཅིག་མཐར་ཐུག་ལ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཐུབ་པ་དང་། དེ་ཙམ་དུ་མ་ཟད་པའི་གི་གནས་སྐབས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་གྱི་སྣེ་མོ་ཅིག་ཟིན་ཐུབ་ཡ། ད་དེ་འདྲ་ཅིག་གི་ཆེད་དུ་ལ་དེ་ནི་སྒྲུབ་པ་ཉམས་བཞེས་ཟེར་མཁན་དེ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་ཡིན་དུས། དེ་ནི་སྒྲུབ་པ་ཉམས་བཞེས་གནང་ཡ། ད་སྒྲུབ་པ་ཉམས་བཞེས་བྱེད་ས་གི་བསྟི་གནས་སྒྲུབ་སྡེ་བཙུགས་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་དེ་འདྲ་ཅིག་རེད། ད་དེ་ཡང་ཕྱི་ལོ་1989་གི་ལོ་ལ་ད་ཐོག་མར་ལོ་གསུམ་ཕྱོགས་གསུམ་དབུ་བརྙེས་པ་ནས་བཟུང་སྟེ་ད་ལྟ་གི་བར་དུ་ལ་དེ་ནི་ད་སྒྲུབ་ཐེངས་དགུ་ཐམ་པ་ཐོན་ཟིན་པ་རེད། ད་ད་ལྟ་སྒྲུབ་ཐེངས་10་པ་དེ་ཚུགས་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ད་ང་ཚོ་སྒྲུབ་པ་ཉམས་བཞེས་གནང་པའི་གི་སྐབས་སུ་ལ་དེ་ནི་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་ཁང་ལ་ཡང་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་ཁང་ཞུ་ཡ་དང་། ལོ་གསུམ་ཕྱོགས་གསུམ་གྱི་རིང་ལ་སྒྲུབ་པ་ཉམས་བཞེས་གནང་གི་ཡོད་རེད་ཟེར་ཡ་ད་དེ་འདྲའི་གི་ཐ་སྙད་ཅིག་ཡོད་པ་རེད་བ། ད་དེ་ལ་དེ་ནས་མི་ཚོ་གི་ག་རེ་ཟེར་དགོས་རེད། ད་སོ་སོ་སོ་གི་བསམ་ཚུལ་འདྲ་བོ་གི་ཐོག་ནས་མཚམས་མཚམས་ལ་ལོ་གསུམ་ཕྱོགས་གསུམ་འདྲ་བོ་དེ་ཞེ་དྲག་ཞེ་དྲག་བེད་སྤྱོད་འདྲ་བོ་མ་བཏང་ནས་ལོ་གསུམ་ཟླ་གསུམ་ཞག་གསུམ་ཟེར་མཁན་འདྲ་བོ། ཁ་ཤས་ཀྱིས་ད་དུང་དེ་ཡང་མ་ཅིག་མཁྲེགས་པོ་འདྲ་བོ་བྱས་ནས་ལོ་གསུམ་ཟླ་གསུམ་ཞག་གསུམ། དེ་ནས་ཅིག་ཆུ་ཚོད་3་སྐར་མ་3་ཟེར་མཁན་འདྲ་བོ། ད་དེ་འདྲས་ཀྱི་སྐད་ཆ་བཤད་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་ཀྱི་ཡོད་པ་རེད། ཡིན་ན་དོན་ངོ་མ་ལ་ད་དེ་ལོ་གསུམ་ཞག་གསུམ་སྐར་མ་3་ཟེར་མཁན་འདྲ་བོ་དེ་ཚོ་བྲིས་ཏེ་རྩ་བ་ཉིད་ནས་ཡིན་ས་མ་རེད་བསམ་གྱི་འདུག་འོ་ན་ག་རེ་ཟེར་ན་ལོ་གསུམ་ཕྱོགས་གསུམ་ཟེར་ཞུ་གི་ཡོད་རེད། ལོ་གསུམ་དང་ཕྱོགས་གསུམ་ཞུ་ཡ་དེ་ལོ་གསུམ་དེ་ལོ་ཧྲིལ་པོ་གསུམ་བྱས། ཕྱོགས་གསུམ་དེ་ཕྱོགས་ཟེར་མཁན་དེ་ཟླ་བ་ཕྱེད་ཀ་ལ་ཕྱོགས་གཅིག་བརྩིས་པའི་གི་ཟླ་བ་ཕྱེད་དང་གཉིས། ཟླ་བ་གཅིག་དང་ཞག་པོ་15་རེད་བ། དེ་ཡིན་དུས་ལོ་ཧྲིལ་པོ་གསུམ་དང་ཟླ་བ་གཅིག་ཞག་པོ་15་གི་རིང་དེ་ལ་ལོ་གསུམ་ཕྱོགས་གསུམ་ཟེར་ནས་དུས་ཚོད་ལོ་གསུམ་ཕྱོགས་གསུམ་ཞུ་ཡ་དེ་དེ་འདྲ་ཅིག་ངོས་འཛིན་བྱེད་དགོས་ཀྱི་རེད། ད་འོ་ན་དེ་ནས་ལོ་གསུམ་ཕྱོགས་གསུམ་གྱི་དུས་བཅད་དེ་ལོ་ཧྲིལ་པོ་གསུམ་དང་ཟླ་བ་གཅིག་དང་ཞག་པོ་15་ལ་དུས་བཅད་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ཡོང་དུས་སྒང་ལ། དེ་ནས་ཟབ་མོ་ནང་དོན་གྱི་ནང་ནས། ལོ་བརྒྱའི་རྒྱུ་བ་འདོན་པས་ན། ལོ་གསུམ་ཟླ་བ་ཕྱེད་དང་གཉིས་ཟེར་ནས་གསུངས་པ་ལྟར་དུ། དེ་ནས་བླ་མ་མཚན་ཉིད་དང་ལྡན་པ་གཅིག་གི་སྐུ་མདུན་ནས་སློབ་མ་སྣོད་དང་ལྡན་པ་གཅིག་གིས་གདམས་ངག་ཞུས་ནས། དེ་ནས་ཉམས་ལེན་ཚུལ་དང་ལྡན་པ་ཅིག་ཉམས་ལེན་གནང་པ་ཡིན་ན། དེ་ནས་ལོ་གསུམ་དང་ཕྱོགས་གསུམ་གྱི་རིང་ལ། དེ་ནས་ཅིག་མ་དག་པའི་ལས་ཀྱི་རླུང་གི་རྒྱུ་བ་ཐམས་ཅད་དེ་འགགས་ནས་ཡེ་ཤེས་ཀྱི་ཀློང་དུ་དེ་ནས་འབྱོངས་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནས་ཅིག་རབ་བྱུང་ན་མངོན་པར་རྫོགས་པར་འཚང་རྒྱ་ཐུབ་པ། འབྲིང་བྱུང་ན་མཆོག་གི་དངོས་གྲུབ་ཐོབ་ཐུབ་པ། ཐ་མའང་དེ་ནས་རང་སེམས་ལ་དེ་ནས་མངའ་དབང་འབྱོར་ཐུབ་པའི་གི་ད་རྟེན་འབྲེལ་གྱི་དགོས་ཆེད་དང་བསྟུན་ནས། དེ་ནས་ལོ་གསུམ་དང་ཕྱོགས་གསུམ་ཟེར་མཁན་གྱི་ད་དུས་ཆེན་མཛད་དགོས་ཡ་གི་རྒྱུ་མཚན་དེ་ད་དེ་འདྲ་ཅིག་ཡིན་པ་འདྲ། ད་འདི་ཚོ་གི་སྐོར་ལ་ལོ་གསུམ་ཕྱོགས་གསུམ་གྱི་སྐོར་ལ་ཡིག་ཆ་འདྲ་པོ་དེ་འདྲ་ལྟ་འདོད་ཀྱི་ཡོད་ན། དེ་ནས་ཟབ་མོ་ནང་དོན་དང་དཔལ་དུས་ཀྱི་འཁོར་ལོ་ལ་སོགས་པ་ད་དེ་ཚོ་གི་ནང་ལ་དེ་ནས་ཕལ་ཆེར་དཔེ་མ་སྲིད་ཀྱི་གསལ་པོ་བྱས་ནས་དེ་གསུངས་ཡོད་ས་རེད། དེ་ནས་རྣམ་པ་ཚོ་གིས་མཁྱེན་འདོད་ཀྱི་ཡོད་ན་དེ་འདྲའི་གི་ནང་ནས་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། ད་དོན་ཚན་གསུམ་པ་དེ་ལོ་རིམ་ཉམས་བཞེས་ཀྱི་སྐོར་རེད། ད་ལོ་རིམ་ཉམས་བཞེས་དེ་ལ་ད་ལོ་གསུམ་ཆགས་བསྡད་ཡོད་རེད་བ། དེའི་ནང་ནས་ལོ་རིམ་དང་པོ་དེ་ལ་ཐོག་མར་ད་གནའ་སྲོལ་ལ་དེ་ནས་སྔ་དྲོ་གི་ཆ་ལ་གར་བསང་རྒྱས་པ་གསུང་ཡ་དང་། ཕྱི་དྲོ་གི་ཆ་ལ་སྒྲུབ་ཁང་གི་སྒོ་རྩ་ལ་ཆ་གསུམ་གཏོར་མ་སྔོན་དུ་འགྲོ་བའི་གི་སྒོ་ནས་དེ་ནས་མཚམས་ཐོ་བཞག་ནས་སྲུང་འཁོར་སྒོམ་དགོས་ཀྱི་ཡོད་པ་རེད། དེ་ནས་བགེགས་དང་བར་ཆད་ཞི་བའི་གི་དོན་དུ་ལ་ཕུར་སྒྲུབ་ཉིན་གྲངས་བདུན་སྔོན་དུ་འགྲོ་བའི་གི་སྒོ་ནས་ཐུན་མོང་གི་སྔོན་འགྲོ་བློ་ལྡོག་རྣམ་པ་བཞི་ལ་བདུན་ཕྲག་བཞི་ཉམས་བཞེས་གནང་ཡ་དང་། ཐུན་མོང་མ་ཡིན་པའི་གི་སྔོན་འགྲོ་འབུམ་བཞི་ལ་ཟླ་བ་བཞིའི་རིང་ལ་ཉམས་བཞེས་གནང་ཡ། དེའི་སྟེང་དུ་ལ་དེ་ནས་མར་མེ་དྭགས་གསུམ་གྱི་བླ་སྒྲུབ་ལ་ཟླ་བ་རེ་རེ། བརྩི་ཡོང་དུས་སྒང་ལ་ཁྱོན་ཟླ་བ་གསུམ། དེ་ནས་དེའི་རྗེས་སུ་ལ་དེ་ནས་ཞི་གནས་ཀྱི་ཉམས་ལེན་ཟླ་བ་གསུམ། དེ་ནས་ཕག་མོ་ཕྱི་སྒྲུབ་ཀྱི་ཉམས་བཞེས་ལ་ཟླ་བ་གསུམ་བྱས་ནས་ལ་ལོ་རིམ་དང་པོ་དེ་དེ་འདྲ་ཅིག་གི་ཐོག་ནས་མར་མཇུག་སྒྲིལ་གྱི་ཡོད་རེད། དེ་ནས་ལོ་རིམ་གཉིས་པ་ལ་བོད་ཟླ་དང་པོའི་གི་ཚེས་10་ནས་དེ་ནས་ཕག་མོ་ནང་སྒྲུབ་ཟླ་བ་བཞི་གི་རིང་ལ་ཉམས་བཞེས་གནང་ཡ་དང་། དེ་ནས་དེའི་སྒང་ལ་ཆོས་དྲུག་ཐུན་མིན་གྱི་སྔོན་འགྲོ་ཕྱག་དང་མཎྜལ་ཡིག་བརྒྱ་བཅས་ལ་དེ་ནས་བདུན་ཕྲག་བཞི། དེ་ནས་ཆོས་དྲུག་ལ་ད་ཟླ་བ་རེ་རེ་བྱས་ཡོང་དུས་ཟླ་བ་དྲུག། དེ་ནས་ཆོས་དྲུག་གཏུམ་མོའི་གི་སྐབས་ནས་འཁྲུལ་འཁོར་དབུ་འཛུགས་ཀྱི་སྒོ་ནས་ཟླ་བ་གཅིག་གི་རིང་ཆ་ཚང་དེ་ནས་འཁྲུལ་འཁོར་གནང་ནས། དེ་ནས་བཟུང་སྟེ་དེ་ནས་མཚམས་མ་གྲོལ་གྱི་བར་དུ་ལ་དེ་ནས་འཁྲུལ་འཁོར་ཁག་ལྔ་དེ་ཉི་མ་རེ་རེ་བཞིན་དུ་ཐུན་གསུམ་པའི་གི་རྗེས་སུ་ལ་དེ་ནས་སྒྲུབ་ཁང་མ་གྲོལ་གྱི་བར་དུ་ལ་དེ་ནས་ག་རེ་ཟེར་ད་ཉམས་ལེན་གནང་དགོས་ཀྱི་ཡོད་པ་རེད། དེ་ནས་ལོ་རིམ་གསུམ་པ་དེ་བོད་ཟླ་དང་པོའི་གི་ཚེས་10་ནས་ཉིན་གྲངས་25་གི་རིང་ལ་དེ་ནས་སྲུང་འཁོར་བཟླ་ཡ་དང་། བོད་ཟླ་དང་པོའི་གི་ཚེས་25་ནས་བདེ་མཆོག་ཟླ་བ་བཞི་གི་རིང་ལ་ཉམས་བཞེས་གནང་ཡ། དེ་ནས་རྒྱལ་བ་རྒྱ་མཚོ་ཟླ་བ་གསུམ་དང་ཕྱེད། འོད་དཔག་ལ་ཟླ་བ་གཅིག། གཅོད་ཉིན་གྲངས་20། དེ་ནས་ད་མཐའ་རྟེན་བྲོ་གར་གྱི་ཉམས་བཞེས་དང་བཅས་པའི་སྒོ་ནས་དེ་ནས་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་ཉམས་བཞེས་གནང་ཡ་གི་ལོ་རིམ་འདྲ་བོ་དེ་ད་མདོར་བསྡུས་བྱས་ན་དེ་འདྲ་ཅིག་སྒོ་ནས་མར་གྲུབ་འགྲོ་གི་འདུག། ད་གོང་གསལ་གྱི་ལོ་གསུམ་ཕྱོགས་གསུམ་གྱི་ཉམས་བཞེས་ཀྱི་རིམ་པ་ཆ་ཚང་གི་སྔོན་དུ་ལ་དེ་ནས་སྒྲུབ་ཁང་གི་ནང་ལ་ཡོད་པའི་གི་སྒྲུབ་དཔོན་གྱིས་ད་གང་དང་གང་ཉམས་བཞེས་གནང་གི་ཡོད་ན་ཡང་དེའི་གི་དེ་ནས་ཉམས་སུ་ལེན་སྟངས་ཀྱི་རིམ་པ་དང་དེ་ཚོ་ཚང་མ་དེ་མར་བཀའ་ཁྲིད་གནང་ནས། དེ་ནས་བཀའ་ཁྲིད་གནང་བ་ལྟར་དུ་བྱས་ནས་དེ་ནས་སོ་སོ་གི་ཉམས་ལེན་བྱེད་ཡག་རེད། དེ་ནས་སྐབས་དང་སྐབས་སུ་ལ་ད་སྒྲུབ་དཔོན་གྱིས་ག་རེ་ཚོད་ལྟ་བྱས་ནས་ཅིག་རྒྱུགས་འདྲ་བོ་ལེན་ཡག་དང་ད་ཚོད་བགམ་བྱེད་ཡག་དང་། དེ་ནས་སློབ་མ་སོ་སོ་གིས་ཡང་ད་ཅིག་ཉམས་རྟོགས་ཀྱི་རིམ་པ་འདྲ་བོ་ག་འདྲ་བྱུང་གི་ཡོད་པ་དེ་ཚོ་རྟོགས་འབུལ་འབུལ་ཡག་ལ་སོགས་པ་ད་དེ་འདྲའི་འོས་བབ་དང་བསྟུན་ཏེ་གནང་དགོས་པ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་ཞུ་ཡ་ཡིན། ད་བཞི་པ་དེ་སྒྲུབ་ཞུགས་ཀྱི་སྐོར་རེད། ད་སྒྲུབ་ཞུགས་ཀྱི་སྐོར་ཟེར་ན་ད་དེ་འདྲའི་གི་སྒྲུབ་ཁང་དེའི་ནང་ལ་ཞུགས་མཁན་དེ་སུ་ཞུགས་ཀྱི་ཡོད་རེད་ལབ་ཡོང་དུས་སྒང་ལ། ད་གདན་ས་རང་ལ་བསམ་བློ་བཏང་པ་ཡིན་ན་དེ་ནི་གདན་སའི་གི་བཤད་གྲྭ། གདན་སའི་གི་རྒྱུད་གྲྭ། གདན་སའི་གི་རིག་གནས་མཐོ་སློབ། དེ་འདྲའི་གི་ད་གདན་ས་རང་གི་ནང་ནས་སྡེ་ཚན་སོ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 ་གི་ནང་ལ་ཡ་སློབ་པ་མཐར་སོན་ཡོང་དུས་སྒང་ལ་སློབ་པ་མཐར་སོན་པའི་གི་རིགས་སུ་ཞུགས་ན་ཡང་དེ་ནི་ཞུགས་ཆོག་ཡ་གི་གོ་སྐབས་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཕྱི་ནས་ཅིག་སོ་སོ་འགྲོ་མགོན་བཀའ་བརྒྱུད་པའི་གི་ཆོས་བརྒྱུད་འཛིན་པ་ཡིན་ན་ཡང་འདྲ་མིན་ན་ཡང་འདྲ། མདོར་ན་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་ཉམས་བཞེས་དོན་དུ་གཉེར་ནས་ཡོང་མཁན་ཅིག་ཡོད་ན་དེ་ཚོ་ཚང་མ་ལ་ཡང་ད་གོ་སྐབས་འབུལ་གྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་མཐའ་མ་དེ་སྒྲུབ་སྡེ་ཁག་གཉིས་ཟེར་ཡ་དེ་རེད། ད་སྒྲུབ་སྡེ་ཁག་གཉིས་དེ་ནི་གུ་སྒྲུབ་ཁང་དང་དེ་ནང་བཞིན་གྱི་ད་ད་ལྟ་ང་ཚོ་ངན་སོང་དོང་སྤྲུགས་བློས་བསླངས་ལྷ་ཁང་ཟེར་མཁན་ཅིག་ཡོད་པ་རེད། ད་གང་ལྟར་ཡང་ད་དེ་གཙོ་བོ་ག་རེ་ཟེར་དགོས་རེད། ངན་སོང་སྦྱོང་བའི་གི་ལྷ་གསུམ་ཟེར་ནས། ཀུན་རིག་དང་མི་འཁྲུགས་པ་དང་རྡོ་རྗེ་སེམས་དཔའ་གཙོ་བོ་བྱས་པ་གཅིག་གི་སྒོ་ནས་རྒྱུད་སྡེ་འོག་མའི་གི་དེ་ནི་ཉམས་ལེན་བྱེད་ས་འདྲ་བོ་ཅིག་ཆགས་བསྡད་ཡོད་པ་རེད། ད་འདི་སྔར་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་སྒྲུབ་སྡེ་གོང་འོག་བར་གསུམ་ཡོད་པ་ནང་བཞིན་བྱས་ནས་འདི་ལ་ཡང་ད་སྒྲུབ་སྡེ་གོང་འོག་བར་གསུམ་གྱི་ཕྱི་ཡི་ཁང་པའི་འཛུགས་སྐྲུན་ཆ་ཚང་བཞེངས་ཚར་བ་རེད་དེ། ད་ལྟ་བར་དུ་ལ་ཉམས་ལེན་གནང་ཡག་གི་ད་གོ་སྐབས་འབུལ་ཡག་དང་དངོས་སུ་ཚུགས་ཟིན་པ་དེ་ནཱ་རོ་སྒྲུབ་ཁང་དེ་ཆགས་བསྡད་ཡོད་རེད་མ་གཏོགས། ནི་གུ་སྒྲུབ་ཁང་དང་ཀུན་རིག་སྒྲུབ་ཁང་རྣམ་པ་གཉིས་པོ་དེ་ད་ད་ལྟ་དངོས་སུ་ལ་ཚུགས་ཐུབ་ཡོད་མ་རེད། ཡིན་ན་ཡང་ནི་གུ་སྒྲུབ་ཁང་དང་ད་ལྟ་གི་ཀུན་རིག་སྒྲུབ་ཁང་གི་ནང་ལ་ད་ཅིག་གི་ མི་སྒེར་བ་ཉམས་ལེན་གནང་ནས་མཚམས་ལ་བཞུགས་མཁན་ཡིན་ན་ཡང་རེད། ཡང་སྡེ་ཚན་སོ་སོ་ནས་དཔེར་ན་སྨན་དང་རྩིས་ཀྱི་སྡེ་ཚན་དང་བསླབ་གྲྭའི་སྡེ་ཚན་དེ་འདྲའི་གི་ནང་ནས་བསླབ་པ་མཐར་སོན་མཁན་དེ་ཚོ་གྲས་དེ་ཉམས་བཞེས་གནང་ནས་བཞུགས་དགོས་ཀྱི་ཡོད་རེད་བ། དེ་ཚོ་ཉམས་བཞེས་གནང་ས་གི་ད་ལྟེ་གནས་འདྲ་བོ་ཅིག་ཡང་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་འདི་གའི་དེ་ནས་ད་ལྟ་ང་ཚོ་བཙུན་པའི་སྒྲུབ་སྡེ་ཏིང་འཛིན་དགེ་འཕེལ་གླིང་དང་བཙུན་པའི་སྒྲུབ་སྡེ་བྱང་ཆུབ་བསམ་གཏན་གླིང་རྣམ་པ་གཉིས་ཀྱི་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་པ་ཉམས་བཞེས་གནང་ཕྱོགས་ཀྱི་དེ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། ད་དེའི་གི་སྒོ་ནས་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་སློབ་གཉེར་བྱེད་ཕྱོགས་ཀྱི་ངོ་སྤྲོད་མདོར་བསྡུས་དེ་ཞུས་ཟིན་པ་ཡིན།